This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་15དང་ཕྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་29། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཞོན། ལས་རིམ་དང་གསར་འགྱུར་ཁག་ངོ་སྤྲོད་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་སྐུ་ཚབ་ནས་བང་ལ་དེ་ཤི་ནང་དུ་ཡོད་པའི་འབར་མའམ་མ་ཡན་མར་གྱི་སྐྱབས་བཅོལ་བ་གཟིགས་སྐོར་གནང་ཡོད་པ་དང་། སྐབས་དེར་སྐྱབས་བཅོལ་བ་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པའི་ཐོག་སྐྱབས་བཅོལ་བ་ཁག་ཅིག་གིས་མིག་ཆུ་གཏོང་བཞིན་མ་ཡན་མར་གྱི་དམག་མིས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་དམར་གསོད་གཏོང་བ་དང་། བུད་མེད་ལ་བཙན་གཡེམ་བྱས་པ་སོགས་ཀྱི་ཧ་ཅང་འཇིགས་ཤིང་སྐྲག་པའི་གནས་ཚུལ་མང་པོ་སྙན་སེང་ཞུས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་ནིའུ་ཡོག་ནང་ཡོད་པའི་ས་གནས་དབུས་གཙང་ཚོགས་པས་བརྟན་བཞུགས་འདེགས་འབུལ་གནང་བ། ཁྱོད་རང་བཟང་པོ་ཡོད་པ་ཡིན་ན་ཁོང་ཆོས་ཀྱི་བྱ་བ་ལས་ནི་ཕེབས་པ་ཡིན་ན་ཡང་ང་ཚོས་ཤེས་མཁན་གྱི་བླ་མ་ཟ་མཁན་ལ་མ་ལྟོས་པར། དེ་ནས་བལ་ཡུལ་ནང་དུ་ཡོད་པའི་མདོ་སྨད་ཀིརྟི་དགོན་པའི་གོ་སྒྲིག་འོག་ཉིན་གྲངས་བཞིའི་རིང་ཀིརྟི་རིན་པོ་ཆེ་མཆོག་གི་སྐུའི་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཀིརྟི་རིན་པོ་ཆེ་ཚང་སྐུ་སྙུང་གཞེས་ནས་ཛ་དྲག་གི་ཨ་ནི་སྐུ་རིམ་ཞལ་འདོན་བྱ་གི་ཡོད། རིན་པོ་ཆེ་གི་ཞབས་རིམ་གྱི་ཆེད་དུ་ད་ང་ཚོ་ས་གནས་ཀྱི་རྒྱུན་ལས་ནང་ཁུལ་གྱི་ཉི་མ་བཞི་དེ་ལ་སྦྱིན་བདག་དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་ལེ་ཚན་དང་མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་སྐུ་ཚབ་ནས་བང་ལ་དེ་ཤི་ནང་དུ་ཡོད་པའི་འབར་མའམ་མ་ཡན་མར་གྱི་སྐྱབས་བཅོལ་བར་གཟིགས་སྐོར་གནང་ཡོད་པ་དང་། སྐབས་དེར་སྐྱབས་བཅོལ་བ་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་ཐོག་སྐྱབས་བཅོལ་བ་ཁག་ཅིག་གིས་མིག་ཆུ་གཏོང་བཞིན་མ་ཡན་མར་གྱི་དམག་མིས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་དམར་གསོད་གཏོང་བ་དང་། བུད་མེད་ལ་བཙན་གཡེམ་བྱས་པ་སོགས་ཀྱི་ཧ་ཅང་འཇིགས་ཤིང་སྐྲག་པའི་གནས་ཚུལ་མང་པོ་སྙན་སེང་ཞུས་བཞག་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་འཐུས་མི་རྒྱལ་ཁབ་15ཡི་སྐུ་ཚབ་ཁ་ས་བང་ལ་དེ་ཤི་ནང་དུ་ཕེབས་འབྱོར་གནང་ཡོད་པ་དང་། སྐུ་ཚབ་ཚོགས་ཆུང་དེ་བང་ལ་དེ་ཤི་ནང་ལ་ཉིན་གྲངས་བཞིའི་རིང་བཞུགས་རྒྱུན་རིང་། ཡུལ་དེ་ནང་དུ་ཡོད་པའི་མ་ཡན་མར་གྱི་གྲངས་ཉུང་ཁ་ཆེའི་མི་རིགས་ཀྱི་ཟློས་གར་ཁག་ནང་ལ་གཟིགས་སྐོར་གནང་ནས་དངོས་ཡོད་གནས་སྟངས་ལ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། བང་ལ་དེ་ཤི་ནང་ལ་ཁྱོན་བསྡོམས་ནས་མ་ཡན་མར་གྱི་སྐྱབས་བཅོལ་བ་འབུམ་བདུན་ལྷག་ཡོད་པ་དང་། ཁ་ས་རྒྱལ་སྤྱིའི་སྐུ་ཚབ་ཚོགས་ཆུང་ནས་སྐྱབས་བཅོལ་བ་6000ལྷག་ཙམ་གནས་ཡུལ་ཀོ་ན་པ་ར་ཞེས་པའི་ས་ཁུལ་དུ་ཕེབས་ནས་སྐྱབས་བཅོལ་བ་དང་ཐུག་འཕྲད་གནང་ཡོད་འདུག་སྐྱབས་བཅོལ་བ་ཚོའི་ལག་ཏུ་སྡུག་སྦྱོང་མནར་གཅོད་གཏོང་རྒྱུ་མཚམས་འཇོག་བྱ་དགོས་ཞེས་པའི་སོགས་ཀྱི་འཕྲེད་དར་འཁྱེར་ནས་ཞི་བའི་རྔམ་སྟོན་ཡང་བྱས་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གིས་མ་ཡན་མར་གཞུང་ལ་སྐྱབས་བཅོལ་བ་རྣམས་ཕྱིར་ལོག་ལེན་དགོས་པ་དང་། ཁོང་ཚོར་མི་རིགས་དབྱེ་འབྱེད་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་སྐོར་གསུངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་དབྱིན་ཇིའི་སྐུ་ཚབ་ཡིན་པ་ཀི་རན་པིར་སི་ལགས་ཀྱིས། མ་ཡན་མར་གཞུང་གིས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་སྐྱབས་བཅོལ་བ་རྣམས་ཀྱི་བདེ་སྲུང་འགན་འཁུར་བཞེས་པའི་ཐོག་ནས་ཁོང་ཚོ་ཕྱིར་ལོག་ལེན་དགོས་པའི་སྐོར་གསུངས་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་སྐུ་ཚབ་ནས། བང་ལ་དེ་ཤི་གི་སྲིད་བློན་ཤེག་ཧ་སི་ན་མཆོག་དང་ལྷན་དུ་སང་ཉིན་རེས་གཟའ་ཟླ་བའི་ཉིན་མཇལ་འཕྲད་གནང་རྗེས། རེས་གཟའ་མིག་དམར་ཉིན་མ་ཡན་མར་དུ་ཕེབས་ཐོན་གནང་གི་ཡོད་འདུག་དེ་བཞིན་སྐུ་ཚབ་ཚོགས་ཆུང་ནས་མ་ཡན་མར་གྱི་དབུ་ཁྲིད་ལྕམ་ཨན་སན་སུ་ཀི་མཆོག་དང་མཇལ་འཕྲད་གནང་རྒྱུའི་མཛད་འཆར་ཡང་འདུག་ལ། ཐད་འཕུར་གནམ་གྲུའི་ནང་ནས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་གཞིས་སྒར་གཏོར་བཤིག་བཏང་བའི་ཞིག་རལ་རྣམས་ལ་གཟིགས་སྐོར་གནང་རྒྱུའི་མཛད་འཆར་ཡང་ཡོད་འདུག་མ་ཡན་མར་གཞུང་གིས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་འཇིགས་སྐུལ་གྱེན་ལོག་པ་རྣམས་རྩ་མེད་བཟོ་ཐབས་གནང་བ་ལས། ཁ་ཆེ་གྲངས་ཉུང་མི་རིགས་རྩ་མེད་བཟོ་ཐབས་གནང་གི་མེད་ལུགས་གསུང་གི་ཡོད་པ་དང་། དེ་བཞིན་མ་ཡན་མར་གྱི་དམག་མིས་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་བཙན་གནོན་དང་མནར་གཅོད་བཏང་བའི་གནས་ཚུལ་དེ་ཚོ་ལ་ངོས་ལེན་གནང་གི་མེད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་མཇལ་འཛོམས་སྐབས་ཨབ་གྷ་ནི་སི་ཐན་ནང་དཔལ་འབྱོར་དང་འབྲེལ་བའི་ལས་དོན་ཡར་རྒྱས་ཐོག་ཐུན་མོང་གི་ཐོག་ནས་གནང་རྒྱུ་ཡིན་པའི་གྲོས་མཐུན་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་དུ་ཕྱོགས་ཕེབས་གནང་སྟེ་ཉིན་གྲངས་གཉིས་རིང་རྒྱ་ནག་གི་སྲིད་འཛིན་དང་མཇལ་འཛོམས་ཀྱིས་བཀའ་བསྡུར་ལྷུག་པོ་གནང་ཡོད་པ་དང་། གཙོ་བོ་ཕྱོགས་གཉིས་བར་འབྲོག་ལམ་ས་གནས་སུ་རྒྱ་ནག་གི་གཞུང་ལམ་གསར་རྒྱག་གི་གནད་དོན་ཛ་དྲག་ཏུ་གྱུར་ཏེ། དམག་འཐབ་འབྱུང་བ་ཉེ་བའི་གནད་དོན་ཐོག་ཉམས་མྱོང་ལ་གཞི་བཅོལ་ཏེ། འབྱུང་འགྱུར་དེ་ལྟར་མི་འབྱུང་བའི་ཆེད་དུ་ཕྱོགས་གཉིས་ཀས་ས་མཚམས་སྲུང་སྐྱོབ་དམག་མིར་ཕན་ཚུན་འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུ་བརྒྱུད་ཡིད་ཆེས་དང་གོ་རྟོགས་ཆེ་རུ་གཏོང་དགོས་པའི་བཀོད་ཁྱབ་འབྲེལ་ཡོད་སོ་སོར་གནང་ཡོད་པ་རེད། རིམ་བཞིན་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དཔོན་རིགས་མཇལ་འཛོམས་སྐབས། ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་ཐོག་ཨབ་གྷ་ནི་སི་ཐན་ནང་དཔལ་འབྱོར་དང་འབྲེལ་བའི་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་མཉམ་རུབ་ཀྱི་ཐོག་ནས་སྤེལ་གནང་རྒྱུའི་ཐོག་ཏུ་ཡང་གྲོས་མཐུན་བྱུང་ཡོད་པ་རེད། ད་རེས་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དཔོན་རིགས་མཇལ་འཛོམས་སྐབས། རྒྱ་དཀར་ནག་གཉིས་བར་དཔལ་འབྱོར་གྱི་འབྲེལ་ལམ་སྔར་ལས་ལྷག་པར་གཞི་རྒྱ་ཆེ་རུ་གཏོང་ཕྱོགས་དང་། འཇིགས་སྐུལ་དྲག་སྤྱོད་པའི་གནད་དོན་སྐོར་གྲོས་གླེང་ལྷུག་པོ་གནང་ཡོད་པ་རེད། ཐེངས་འདིར་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས། སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་སྐབས་བོད་དོན་སྐོར་གླེང་གནང་དགོས་པའི་འབོད་སྐུལ་དེ་འདྲས་ཅིག་གནང་འདུག། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཨ་ནི་རྒྱ་ནག་ནང་ལ་ཡ་ཐུག་འཕྲད་གནང་གི་ཡོད་རེད། ཐུག་འཕྲད་གནང་པའི་སྐབས་དེ་ལ་ད་བོད་པ་ཅིག་ཡིན་པའི་ཆ་ནས། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དེ་རྡ་རམ་ས་ལ་ལ་ཆགས། ཨ་ནི་ང་རང་ཚོ་བོད་པ་མང་ཆེ་བ་དེ་རྡ་རམ་ས་ལ་ཡོད་དུས། བོད་དང་འབྲེལ་བའི་གི་ཨ་ནི་ལས་འགུལ་ཡིན་ནའི་རེད། ད་ང་ཚོའི་གི་ལས་འཆར་ག་འདྲས་ཤིག་སྤེལ་གྱི་ཡོད་པའི་ནང་ལ་རྒྱ་གར་དེ་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་དུས། ད་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་རེད། རང་ཉིད་ད་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས། སྲིད་བློན་མོ་དི་མཆོག་ལ་ཡ་བོད་ཀྱི་གནད་དོན་དེ་ད་ཡག་ཤོས་དེ་ད་རྒྱ་གར་གྱི་མཁྱེན་གྱི་ཡོད་རེད་ལ་ཡ། དེ་དང་མཚུངས་པའི་གི་བོད་ནང་ལ་ཡ་རང་ལུས་མེར་སྲེག་152ཅིག་ལྷག་ཅིག་ད་མིའི་གི་ཨ་ནི་ལོ་རྒྱུས་ཀྱི་བྱུང་རིམ་ནང་ལོགས་ལ་ཡ་བྱུང་མ་མྱོང་པ་ཅིག་ཡིན་དུས་ཙ་ནས། དེའི་ཐོག་ནས་རང་དབང་ཡོད་པའི་རྒྱལ་ཁབ་ཅིག་གི་རང་དབང་ཡོད་པའི་གི་རྒྱལ་ཁབ་ཅིག་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡས་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཙ་ནས། ཨ་ནི་དེའི་ཐོག་ལ་གླེང་སློང་ཅིག་ཡོང་ཡས་ཅིག་དང་། ཨ་ནི་དེ་དང་མཚུངས་པའི་གི་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན། ཨ་ནི་ད་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ནས་ཨ་ནི་བཙོན་ཁང་ནང་ལ་ཡ་འདུག་ཚུད་བསྡད་ཡོད་རེད། ཁོ་རང་ལ་ཡ་ཉན་ཞིབ་གནང་པ་དེ་ལ་ཡ་ཐག་གཅོད་གང་ཡང་བྱུང་ཡོད་མ་རེད། དེ་ཡིན་དུས་ཙ་ནས་ཁོ་རང་གི་ལས་འཆར་སྤེལ་བ་དེ་གས་དེ་གྲངས་ཉུང་མི་རིགས་ཀྱི་ཨ་ནི་ཐོབ་ཐང་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་པ་གཞིར་བཟུང་གི་ཨ་ནི་ཐོབ་ཐང་རྩོད་གནང་མཁན་ཅིག་ཡིན་དུས་ཙ་ནས། དེ་གས་དེའི་གི་ཐོག་ལ་ཡ་རྒྱ་གར་གྱི་སྲིད་བློན་མཆོག་གིས་གླེང་སློང་གནང་པ་ཡིན་ན། རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཙམ་མ་ཡིན་པའི་གི་འགན་ཁུར་ཡོད་པའི་གི་རྒྱལ་ཁབ་ཅིག་འགྲོ་ཡས་ལ་ཡ་རེ་བ་ཡོད་དུས་ཙ་ནས། ཨ་ནི་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་ཁོང་གིས་དེ་འདྲས་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་གསུངས་པ་ཡིན་ན། བོད་པ་ཚོའི་ཐོག་ནས་རེ་བ་རུ་མ་སོང་ན་ད་ཆེ་ཤོས་དེ་འདྲས་ཅིག་སྐྱོན་གྱི་ཡོད་རེད་བསམ་གྱི་འདུག། དེ་ནང་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས། འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་སྐོར་གླེང་སློང་དགོས་པའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། སང་ཉིན་རེས་གཟའ་ཟླ་བའི་ཉིན་རྒྱ་གར་ནང་ལ་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་སྐུ་མྱ་ངན་ལས་འདས་པ། སངས་རྒྱས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཁྱད་པར་ཅན་བུདྡྷ་པུར་ནི་མ་ཞེས་པ་སྲུང་བརྩི་ཞུ་ཆེད། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་ཁག་ནས་ནང་པ་སངས་རྒྱས་ཀྱི་ཆོས་ཚོགས་དང་དགོན་སྡེ་སོགས་40ཙམ་ནས་དགེ་འདུན་པ་དང་བཙུན་མ་1000ལྷག་ཙམ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་མཉམ་འཛོམས་གནང་སྟེ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ། ནང་པའི་ཆོས་ཚོགས་ཀྱི་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་གནང་རྒྱུ་ཡིན་པ་དང་། དེ་ཉིན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སྟོན་སྲུང་བརྩི་ཞུ་འཆར་ཡོད་འདུག། དེ་བཞིན་སངས་རྒྱས་བཅོམ་ལྡན་འདས་བལ་ཡུལ་ལུམ་བི་ན་དུ་སྐུ་འཁྲུངས་ཡོད་ཀྱང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་ཡོད་པ་རེད། རྒྱ་གར་གྱི་ཡུ་པི་མངའ་སྡེ་ནང་ལ་རྟེན་གཞི་བྱས་པའི་ས་ར་ནཱ་ཐ་བོད་ཀྱི་ཆེས་མཐོའི་ནང་ཆོས་སློབ་གཉེར་ཁང་དང་གཞན་ཡང་ནང་ཆོས་སློབ་གཉེར་ཁང་ཚོས། ནང་ཆོས་སློབ་གཉེར་ཁང་གོང་འཕེལ་གཏོང་ཆེད་ད་རེས་དམིགས་བསལ་སངས་རྒྱས་རྗེས་དྲན་གྱི་དུས་ཆེན་དེའི་སར་རྒྱ་གར་གྱི་སྲིད་བློན་མཆོག་ལ་གཟེངས་རྟགས་ཤིག་ཀྱང་འབུལ་འཆར་ཡོད་པ་རེད། གཞན་ཡང་། རྒྱ་གར་གྱི་ཤེས་རིག་ལྷན་ཁང་ནས་གོ་སྒྲིག་གནང་བའི་ཐོག་རྒྱལ་ས་ལྡི་ལིའི་ཨིན་དར་གྷན་དྷི་ཨིན་ཌོར་སི་ཊེ་ཌི་ཡམ་ཞེས་པའི་ཚོགས་ཁང་ཆེན་མོའི་ནང་། གནས་མཆོག་རྡོ་རྗེ་གདན་སོགས་རྒྱ་གར་ནང་ཡོད་པའི་ནང་པའི་ཆོས་ཚོགས་ཁག་40ལྷག་གི་དགེ་འདུན་པ་དང་བཙུན་མ་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུ་རྒྱུ་ཡིན་འདུག། དུས་ཆེན་དེ་གོ་སྒྲིག་ཞུ་མཁན་ཚོགས་ཆུང་གི་ཚོགས་གཙོ་ནི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་ཌོག་ཊར་མ་ཧེ་ཤི་ཤར་མ་མཆོག་དང་། ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་མཆོག་རྣམ་གཉིས་ཡིན་འདུག། བྱང་ཀོ་རི་ཡས་འདི་ལོ་སྤྱི་ཟླ་5་པའི་ནང་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམིགས་བསལ་གྱི་མཁས་པ་ཁག་ཅིག་བྱང་ཀོ་རི་ཡའི་ནང་གདན་ཞུ་བྱེད་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་བར། ཕོམ་མུམ་ཇོམ་ཟེར་བས་ལྷོ་བྱང་ཀོ་རི་ཡའི་བར་དུ་གནས་པའི་བདག་དབང་ལྷོ་ཀོ་རི་ཡར་ཡོད་པའི་མངའ་ཁུལ་དུ་ཐུག་འཕྲད་གནང་ཡོད་ཅིང་། ཆེས་མཐོའི་དཔོན་རིགས་རྣམ་གཉིས་བར་གྱི་མཇལ་འཕྲད་དེའི་ཐོག་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས། འདི་ལོ་སྤྱི་ཟླ་5་པ་ནས་བཟུང་བྱང་ཀོ་རི་ཡའི་ནང་རྡུལ་ཕྲན་གོ་མཚོན་ཚོད་ལྟའི་ལས་རིམ་མཚམས་འཇོག་བྱེད་རྒྱུ་ཡིན་པ་མ་ཟད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཁུལ་དུ་མཁས་དབང་ཁག་ཅིག་མགྱོགས་མྱུར་བྱང་ཀོ་རི་ཡའི་ནང་གདན་ཞུ་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་པ་དང་། ཡང་ཁིམ་ཡིས། ང་ཚོ་དང་ཨ་མི་རི་ཀ་བར་ཕན་ཚུན་ཡང་ཡང་དངོས་སུ་ཐུག་འཕྲད་བྱུང་བ་ཡིན་ན། གཞི་ནས་ཡིད་ཆེས་གོང་འཕེལ་གཏོང་ཐུབ་རྒྱུ་ཡིན་པ་རེད་ཅེས་གསལ་སྟོན་གནང་འདུག་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་བར་མཇལ་འཕྲད་གནང་ནས་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དེའི་ནང་། དཔོན་རིགས་གཉིས་པོས་འདས་པའི་ལོ་ངོ་64་རིང་ཕན་ཚུན་དགྲར་འཛིན་པའི་བྱ་སྤྱོད་རིགས་མཚམས་འཇོག་བྱེད་རྒྱུ་མ་ཟད། འདི་ལོའི་སྤྱི་ཟླ་5་པའི་ཚེས་1་ནས་བཟུང་ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས། རྡུལ་ཕྲན་གོ་མཚོན་མེད་པ། ཀོ་རི་ཡའི་ཕྱེད་གླིང་གི་བསྐྲུན་རྒྱུའི་དམིགས་ཡུལ་འཛིན་རྒྱུར་དཔོན་རིགས་རྣམ་གཉིས་བར་ཐུན་མོང་གི་དམིགས་ཡུལ་ཡིན་པར་ངོས་འཛིན་བྱེད་པ་དང་དུས་མཚུངས། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་ཆེས་མཐོའི་དཔོན་རིགས་ཀྱི་མཇལ་འཕྲད་དེ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དུས་རབས་གསར་པ་སྒོ་མོ་ཕྱེ་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡའི་རྒྱལ་ཁབ་ཁག་ཅིག་དང་ལྷན་དུ། རྒྱ་གར་དང་པ་ཀི་སི་ཐན་གྱི་དམག་མིས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གདོང་ལེན་བྱ་ཕྱོགས་ཀྱི་དམག་སྦྱོང་ཞིག་མཉམ་དུ་ཐེངས་དང་པོར་རིང་མིན་ཕྱི་ཟླ་9་པའི་ནང་ལ་བྱ་རྒྱུ་ཡིན་ལུགས། དེ་རིང་རྒྱ་གར་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་བཞག་དམག་སྦྱོང་དེ་བཞིན་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྒྲོམ་གཞིའི་འོག་གནང་རྒྱུ་ཡིན་འདུག་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ནི་རྒྱ་ནག་གཙོ་བོར་གྱུར་པའི་རྒྱལ་ཁབ་ཁག་ཅིག་གི་བདེ་སྲུང་ཚོགས་པ་ཞིག་ཡིན་པ་རེད། རྒྱ་གར་དང་པ་ཀི་སི་ཐན་ཐེ་བའི་རྒྱལ་ཁབ་ཁག་ཅིག་གི་དམག་སྦྱོང་དེ་བཞིན་ཕྱི་ཟླ་9་པའི་ནང་ར་ཤི་ཡའི་ནང་དུ་ཡོད་པའི་རི་བོ་ཨུ་རལ་ཞེས་པའི་སྟེང་དུ་འཚོགས་རྒྱུ་ཡིན་པ་དང་། དམག་སྦྱོང་དེའི་ཐོག་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཕལ་ཆེ་བས་མཉམ་ཞུགས་བྱ་རྒྱུ་ཡིན་འདུག་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཁོངས་སུ་རྒྱ་གར་དང་པ་ཀི་སི་ཐན། རྒྱ་ནག་ར་ཤི་ཡ་སོགས་ཐེ་བའི་རྒྱལ་ཁབ་ཚོགས་མི་བརྒྱད་ཡོད་འདུག་དམག་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི་ཚོགས་མི་རྒྱལ་ཁབ་བརྒྱད་ཀྱི་དབར་ཞི་བདེ་བསྐྲུན་ཐབས་དང་། འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གདོང་ལེན་བྱ་ཕྱོགས་ཆེད་ཡིན་འདུག་བདུན་ཕྲག་སྔོན་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་རམ་མཆོག་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཚོགས་སུ་མཉམ་ཞུགས་གནང་བའི་སྐབས། ལྷན་ཚོགས་ཀྱི་ཐོག་ནས་ཚོགས་མི་རྒྱལ་ཁབ་ཚང་མས་མཉམ་དུ་དམག་སྦྱོང་གནང་རྒྱུར་མོས་མཐུན་བྱུང་བ་ཞིག་ཡིན་ལུགས་རྒྱ་གར་གྱི་དཔོན་རིགས་ཚོས་གསུངས་བཞག་འདི་ནི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མིས་མཉམ་དུ་དམག་སྦྱོང་བྱས་པ་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་དེ་བཞིན་ཕྱི་ལོ་2011་ལོ་ལ་ར་ཤི་ཡ་དང་རྒྱ་ནག་ཀ་ཛ་ཀི་སི་ཐན། ཏ་ཇ་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་ཀྱི་སྲིད་བློན་ལྷན་ཚོགས་ཀྱི་སྐབས་གསར་འཛུགས་གནང་བ་ཞིག་ཡིན་པ་དང་། སྔ་ལོ་2017་ལོ་ལ་རྒྱ་གར་དང་པ་ཀི་སི་ཐན་ཡང་སྒྲིག་འཛུགས་དེའི་ཚོགས་མི་ངོ་མའི་ཁོངས་སུ་སྒྲིག་ཞུགས་བྱས་པ་ཞིག་ཡིན་པ་རེད། ཐའེ་ཝན་བྱང་ངོས་ཀྱི་གྲོང་ཁྱེར་ཏའོ་ཡོན་ནང་ཡོད་པའི་གློག་གི་བཟོ་གྲྭ་ཞིག་ལ་མེ་སྐྱོན་བྱུང་ནས་མི་བདུན་རྐྱེན་འདས་སུ་ཕྱིན་ཡོད་པ་རེད། དེ་ཡང་AFP་གསར་ལས་ཁང་གིས་དེ་རིང་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བར་གཞིགས་ན། ཁ་སང་རེས་གཟའ་སྤེན་པའི་ཕྱི་དྲོ་ཐའེ་ཝན་བྱང་ངོས་ཀྱི་གྲོང་ཁྱེར་ཏའོ་ཡོན་ནང་ཡོད་པའི་ཐོག་བརྩེགས་8་ཅན་གྱི་གློག་གི་བཟོ་གྲྭ་ཞིག་ལ་མེ་ཤོར་སྐབས། མེ་གསོད་མྱུར་སྐྱོབ་མི་སྣ་བདུན་གྱིས་མེ་ཤོར་སའི་བཟོ་གྲྭའི་ནང་འཛུལ་ནས་བཟོ་གྲྭའི་ལས་བྱེད་སྐྱོབ་ཐབས་གནང་ཡོད་ཀྱང་། མཐར་བཟོ་གྲྭ་དེའི་ནང་ལས་ཀ་བྱེད་མཁན་བཟོ་པ་གཉིས་དང་། དེ་བཞིན་མེ་གསོད་མྱུར་སྐྱོབ་པ་མི་ལྔ་བཅས་ཁྱོན་མི་གྲངས་བདུན་གྱི་ཚེ་སྲོག་ཤོར་ཡོད་པ་རེད་ཅེས་ས་གནས་མེ་གསོད་ཚན་པའི་འབྲེལ་ཡོད་མི་སྣས་གནས་ཚུལ་ངོ་སྤྲོད་གནང་འདུག་ཡང་དེ་རིང་རེས་གཟའ་ཉི་མའི་སྔ་དྲོ་འབྲེལ་ཡོད་མི་སྣས་ཞིབ་འཇུག་བྱས་པའི་ཁྲོད། སྐབས་དེའི་བཟོ་གྲྭ་འདིའི་ནང་ལས་ཀ་བྱེད་མཁན་མི་ཞིག་ཡོད་པ་ནས། མི་གཉིས་ཀྱི་ཚེ་སྲོག་སྐྱོབ་ཐུབ་པ་བྱུང་བ་དང་། དེ་བཞིན་ཐའི་ལེན་ཌི་ནས་ཐའེ་ཝན་ནང་ལས་ཀ་བྱེད་པར་ཡོང་མཁན་བཟོ་པ་གཉིས་ཀྱི་ཚེ་སྲོག་ཤོར་ཡོད་པ་ཤེས་རྟོགས་བྱུང་ཡོད་པ་མ་ཟད། དེ་མིན་མེ་གསོད་མྱུར་སྐྱོབ་མི་སྣ་བདུན་ཚབས་ཆེའི་མེ་སྐྱོན་ཕོག་ས་ནས་མེ་འབར་བར་མེ་ཤུགས་ཆེ་འབར་བའི་རྐྱེན་གྱིས་གཟུགས་པོ་ཡོངས་སུ་ཚིག་སྟེ་མཐར་མི་ལྔ་རྐྱེན་འདས་སུ་ཕྱིན་ཡོད་པར་གནས་ཚུལ་ནང་བཀོད་འདུག་ཐའོ་ཡོན་གྲོང་ཁྱེར་ནང་ཡོད་པའི་བཟོ་གྲྭ་ཞིག་ཐོག་འདི་ལོ་སྤྱི་ཟླ་དང་པོའི་ནང་ ཡང་མེ་སྐྱོན་ཤུགས་ཆེ་བྱུང་ཡོད་པ་རེད་འདུག་ཀྱང་། དེའི་ཐོག་མི་ཤི་སྐྱོན་གྱི་གནས་ཚུལ་གང་ཡང་བྱུང་མི་འདུག་ཡང་ན་ནིང་ཕྱི་ཟླ་12པའི་ནང་ཏའོ་ཡོན་གྲོང་ཁྱེར་ནང་ཡོད་པའི་བཟོ་གྲྭ་ཞིག་ནང་མཚན་དཀྱིལ་དུ་མེ་ཤོར་ནས་དེའི་ནང་ལས་ཀ་བྱེད་མཁན་ཝེ་ཏི་ནམ་ནས་ཡིན་པའི་བཟོ་པ་དྲུག་ཡི་ཤི་སྐྱོན་བྱུང་མེ་སྐྱོན་གྱི་དོན་རྐྱེན་འོག་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁ་སང་སླར་ཡང་ཏའོ་ཡོན་གྲོང་ཁྱེར་གྱི་བཟོ་གྲྭ་དེའི་ནང་མེ་སྐྱོན་གྱི་གནས་ཚུལ་གཅིག་མཇུག་གཉིས་མཐུད་དུ་ཐོན་དུས། ཐའེ་ཝན་མི་མང་ཚོའི་ཁྲོད་དུ་བཟོ་གྲྭ་དེའི་ནང་བདེ་འཇགས་ཚད་གཞི་ལྡན་པ་ཞིག་མེད་པའི་སྐོར་གླེང་སློང་མང་པོ་བྱུང་བཞིན་ཡོད་པ་རེད། བཟོ་གྲྭ་དེ་ཚོའི་ནང་ལས་ཀ་བྱེད་མཁན་མང་ཆེ་བ་ཐའི་ལེན་ཌི་དང་ཝེ་ཏི་ནམ་ནས་ཡོང་བའི་མི་སྣ་ཡིན་ཅིང་། ཁོ་ཚོས་བཟོ་གྲྭ་དེའི་ནང་ལས་ཀ་བྱེད་པ་དང་ཆབས་ཅིག་ལས་བྱེད་དེ་རྣམས་ཁྲིམས་འགལ་གྱི་ཐོག་ནས་བཟོ་གྲྭའི་ནང་ཡོད་པའི་དམངས་ཁྲོད་ཉལ་ཁང་ནང་མཉམ་དུ་རོལ་བཅུག་གི་ཡོད་པ་རེད། དེ་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་ཁ་ས་ནིའུ་ཡོག་གྲོང་ཁྱེར་ནང་དུ་ཡོད་པའི་ས་གནས་དབུས་གཙང་ཚོགས་པས་བརྟན་བཞུགས་འདེགས་འབུལ་ཞུས་པའི་སྐོར། ནིའུ་ཡོག་གྲོང་ཁྱེར་ནས་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་4པའི་ཚེས་28རེས་གཟའ་སྤེན་པའི་ཉིན་འདི་ག་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བེ་ལོ་ཙི་ནོ་ཚོགས་ཁང་ནང་བྱང་ཨ་རི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁའི་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་མཛད་སྒོའི་ཚོགས་མགོན་དུ། སྐྱབས་རྗེ་བག་གྲོ་རིན་པོ་ཆེ་མཆོག་དང་ཤྲི་ཆུ་བཟང་རིན་པོ་ཆེ། དཔའ་རིས་རིན་པོ་ཆེ། དེ་བཞིན་སྐུ་མགྲོན་གཙོ་བོ་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། དམིགས་བསལ་སྐུ་མགྲོན་དུ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས་གཙོས་པའི་དགེ་འདུན་རྣམ་པ་གི་སྡེ་དང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། སེར་སྐྱ་མང་ཚོགས་བོད་མི་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཞུ་བ་1000་ཙམ་འདུ་འཛོམས་གནང་སོང་། དེ་ཡང་དེ་རིང་ཞོགས་པ་ཕྱག་ཚོད་10པའི་ཐོག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཚོགས་ཁང་ནང་ཚོགས་བཅར་གྱིས་ཐེངས་འདིའི་མཛད་སྒོའི་ཐོག་མ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་དབང་འདུས་ལགས་ཀྱིས་འཚམས་འདྲིའི་གསུང་བཤད་ནང་། ད་རེས་འདི་གའི་བརྟན་བཞུགས་བསྟར་འབུལ་ཞུ་མཁན་ནང་བྱང་ཨ་རིའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་སྣེ་ཁྲིད་འོག་ས་གནས་མངའ་རིས་སྤྱི་མཐུན་ཚོགས་པ། སྐྱིད་གྲོང་སྐྱིད་སྡུག་སྒོར་གཞས་སྐྱིད་སྡུག་ཤེལ་དཀར་སྐྱིད་སྡུག་གཉའ་ནང་སྐྱིད་སྡུག་ལྷ་ས་མཐུན་ཕྱོགས་སྐྱིད་སྡུག་ལྷོ་ཁ་སྐྱིད་སྡུག་པད་མ་ཧོ་ཊེལ་སྐྱིད་སྡུག་མལ་གྲོ་གུང་དཀར་སྐྱིད་སྡུག་བཅས་སྤྱི་ཡོངས་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔ་ཕྱི་བར་གསུམ་གྱི་དབུ་བ་དཔུང་འདེགས་བླ་ན་མེད་པའི་མཛད་ཆེན་རླབས་ཆེན་བསྐྱངས་ཡོད་པས། གོང་མ་རིན་པོ་ཆེ་མཆོག་ལ་ཐུགས་རྗེ་ལེགས་འབུལ་དང་འབྲེལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། ཞེས་པའི་དཔེ་ལྟར། མགོན་པོ་མཆོག་ལ་དབུ་བ་དཔུང་འདེགས་བླ་ན་མེད་པའི་མཛད་ཆེན་རླབས་ཆེན་བསྐྱངས་ཡོད་པ་ནི། ཡང་སྔ་དྲོའི་མཛད་རིམ་གྲུབ་རྗེས་ཉིན་རྒྱབ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཡེ་ཤེས་སྒྲོལ་དཀར་འཁོར་ལོའི་བཀའ་དབང་བཀའ་དྲིན་སྩལ་གནང་སོང་། སྐབས་དེར་རིན་པོ་ཆེ་མཆོག་ནས་བཀའ་དབང་བཀའ་དྲིན་སྩལ་སྐབས་ཆོས་ཞུ་བ་ཚོས་ཡིད་ཀྱི་ཀུན་སློང་འཁྱེར་ཕྱོགས་དང་ལུས་ཀྱི་སྤྱོད་པ་འཁྱེར་ཕྱོགས་སོགས་ཀྱི་སྐོར་བཀའ་སློབ་སྩལ་གནང་དོན། བཟང་ངན་གྱི་ཀུན་སློང་གང་ཡང་མེད་པར་ད་ག་སེམས་ལྟར་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ཡང་ཨེ་ནི་འགྱོད་པ་རྒྱུ་མཚན་ཆགས་ཡོད་མ་རེད། ཀུན་སློང་བཟང་པོ་ཡོད་པ་ཡིན་ན་ཨ་ནི་ཆོས་ཅིག་བྱས་པ་རེ་རེ་ཐོས་པ་ཡིན་ན་ཡང་ཆོས་བཤད་མཁན་གྱི་བླ་མ་བཟང་ངན་ལ་མ་ལྟོས་པར་གང་ལྟར་ཅིག་ཕན་ཡོན་ཆེན་པོ་ཡོད་གསུངས་པ་རེད། ཡང་བོད་མི་ཚོས་བོད་ཀྱི་སྐད་ཡིག་དང་ཡི་གེ་ནི་བོད་མི་སོ་སོ་རང་རང་གིས་སྲུང་སྐྱོབ་དང་བེད་སྤྱོད་མ་བྱས་ཚེ་བོད་སྐད་འདི་བཞིན་ཉམས་རྒུད་འགྲོ་རྒྱུ་ཡིན་པ་བཀའ་ཕབ་དོན། བེད་སྤྱོད་དུ་མ་སོང་གཞན་ཁ་ཤས་ཀྱིས་ཟེར་གྱི་འདུག་བ། བོད་ཡིག་བེད་སྤྱོད་མི་འདུག་ཟེར་ཡ་ཞིག་བོད་ཡིག་ང་ཚོ་བེད་སྤྱོད་མ་བྱས་ཨེ་གཞན་དག་སུས་ཟེར་གྱི་ཡོད་ཟེར། སོ་སོས་བོད་ཡིག་བེད་སྤྱོད་བྱེད་དགོས་རེད། ཨ་ཙང་དེ་འདྲ་ཡིན། གནས་ཚུལ་ལྟར་ན་ཐེངས་འདིའི་བྱང་ཨ་རིའི་དབུས་གཙང་ཆོལ་ཁ་ནས་དཔལ་གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་འདི་ཐོག་མ་འདི་ཆགས་ཀྱི་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བལ་ཡུལ་ནང་ཡོད་པའི་མདོ་སྨད་ཀིརྟི་དགོན་པའི་གོ་སྒྲིག་འོག་ཉིན་གྲངས་བཞིའི་རིང་ཀིརྟི་རིན་པོ་ཆེ་མཆོག་གི་སྐུའི་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། འདི་ ཀ་བལ་ཡུལ་མཆོད་འཇོར་ས་གནས་མང་ཚོགས་ཀྱི་ངོས་ནས་ཟླ་བ་འདིའི་ཕྱི་ཚེས་28ཉིན་མོ་ནས་བཟུང་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་རྟེན་གཞི་བྱས་པའི་བསམ་གཏན་གླིང་དགོན་པའི་ནང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཆེད་དུ་སྐུའི་ཞབས་རིམ་གསོག་སྒྲུབ་བྱེད་བཞིན་ཡོད་པ་དང་། སྐབས་དེར་ཞབས་རིམ་གསོག་སྒྲུབ་གོ་སྒྲིག་པ་མདོ་སྨད་ས་གནས་ཚོགས་གཙོ་ལྷ་ལུང་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་རྒྱུར། ཀིརྟི་རིན་པོ་ཆེ་སྐུ་སྙུང་བཞེས་ནས་ནི་དེའི་ཛ་དྲག་གི་དེའི་གི་སྐུ་རིམ་ཞལ་འདོན་བྱ་གི་ཡོད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་ནས་བཟུང་ཉིན་གྲངས་བཞི་གི་རིང་ལ་ཞབས་རིམ་གསོག་སྒྲུབ་བྱེད་དགོས་དོན་གཙོ་བོ་ནི། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སྐུ་སྙུང་བཞེས་བཞིན་པའི་སྟབས་ཀྱིས། ང་ཚོས་ཛ་དྲག་གི་སྒོ་ནས་འདིར་དགོན་པའི་དགེ་འདུན་པ་རྣམས་ལ་སྐྱབས་འཇུག་ཞུས་ཏེ། རིམ་གྲོ་སྒྲུབ་བཞིན་ཡོད་པ་དང་། ཞབས་རིམ་སྒྲུབ་མཁན་གཙོ་བོ་དེ་དགོན་པའི་དགེ་འདུན་པ་140ཙམ་དང་། དེའི་སྟེང་ལ་མང་ཚོགས་མཉམ་ཞུགས་བྱས་ཡོད་པ་རེད་ཅེས་བརྗོད་སོང་། དེའི་རྗེས་སུ་ས་གནས་རྒྱུན་ལས་འབྲུག་ལྷ་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། ཁོང་ཚང་གི་བ་གི་བོད་མི་མང་ལ་བཅངས་ནོ་ར་བོད་གི་འཐབ་རྩོད་ལ་བཅངས་ནོ་གི་སེམས་ཤུགས་གི་སྟེང་ནས་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་མི་མང་ལ་ཨ་ནི་ཅིག་དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུའི་སྙུང་གཞིའི་ཐད་བོད་ཕྱི་ནང་གི་གཙོས་འཛམ་གླིང་ཡུལ་གྲུ་གང་ན་ཡོད་པའི་དད་ལྡན་མང་ཚོགས་ཀྱི་ངོས་ནས་སེམས་ཁྲལ་བྱེད་བཞིན་ཡོད་པ་མ་ཟད། མིག་སྔར་ཞབས་རིམ་ཁག་ཅིག་གང་མགྱོགས་སྒྲུབ་དགོས་པའི་བཀའ་ལུང་ཕེབས་པ་བཞིན། ང་ཚོའི་ངོས་ནས་ཀྱང་ཆེད་དུ་གོ་སྒྲིག་བྱས་པ་ཡིན་པ་དང་། ཁོང་གི་སྐུའི་སྙུང་གཞི་སངས་དྲག་ཏུ་འགྲོ་བར་སྐྱབས་འཇུག་ཞུ་བཞིན་ཡོད་ལ། ཁོང་གིས་གོང་ས་མཆོག་གི་བཀའ་དགོངས་བཞིན་བོད་སྤྱིའི་དོན་དུ་ལས་ཁུར་འཛེམ་མེད་གནང་བའི་ཐོག་གཞིས་བྱེས་གཉིས་སུ་བྱེས་པའི་བོད་མི་མང་པོ་ཞིག་གིས་ཁོང་ལ་དད་དམ་གཙང་མ་དང་། ཁོང་གི་སྐུའི་སྙུང་གཞི་མྱུར་དུ་དྲག་སྐྱེད་ཡོང་བར་རེ་བ་བྱས་ནས་བསྡད་ཡོད་པ་དང་། ལྷག་པར་དུ་གང་མགྱོགས་ང་ཚོ་དད་ལྡན་མང་ཚོགས་ཀྱི་ངོས་ནས་ཞབས་རིམ་གསོག་སྒྲུབ་ཀྱིས་ཁོང་གི་སྐུ་ཚེ་ཡུན་དུ་བརྟན་ཅིང་མཛད་པ་འཕྲིན་ལས་ཕྱོགས་མཐར་རྒྱས་པའི་རེ་སྨོན་བྱེད་བཞིན་ཡོད་པ་བརྗོད་སོང་། འཆར་གཞི་ལྟར་ན་ཉིན་གྲངས་བཞི་གི་རིང་ལ་ཞབས་རིམ་གསོག་སྒྲུབ་བྱེད་རྒྱུ་ཡིན་འདུག་པ་དང་། དེའི་རྗེས་སུ་ད་དུང་དགོན་པ་གཞན་དག་ནས་ཀྱང་ཞབས་རིམ་གསོག་སྒྲུབ་དང་། ད་དུང་དགོན་སྡེ་ཁག་མང་པོ་ཞིག་ལ་སྐྱབས་འཇུག་བྱས་ཡོད་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་ཉིན་གྲངས་བཞིའི་རིང་གི་ཞབས་རིམ་སྐབས་ཉིན་མཐའ་མའི་སྦྱིན་བདག་དོན་ལྡན་ལགས་སུ་བཅར་འདྲི་བྱས་པར་ཁོང་གིས། རིན་པོ་ཆེ་གི་ཞབས་རིམ་གྱི་ཆེད་དུ་ད་ང་ཚོ་ས་གནས་ཀྱི་རྒྱུན་ལས་རྣམ་པ་གི་རྒྱུན་ལས་ནང་ཁུལ་གྱི་ཉི་མ་བཞི་དེ་ལ་སྦྱིན་བདག་དོན་བྱ་ཡོད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྤྱིར་ན་ང་ཚོ་དད་ལྡན་མང་ཚོགས་ཀྱི་ངོས་ནས་གཙོ་བོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུའི་སྙུང་གཞི་མགྱོགས་ནས་མྱུར་དུ་སངས་དྲག་ཡོང་ཆེད་དུ། མང་ཚོགས་ཀྱི་ངོས་ནས་དང་བླངས་ཀྱིས་ཞལ་འདེབས་ཕུལ་བའི་དངུལ་ཚང་མ་ཉི་མ་རེ་བཞིན་དགེ་འདུན་པ་རྣམས་ལ་སྐུ་འགྱེད་ཕུལ་བཞིན་ཡོད་པ་དང་། ཉུང་མཐར་ཡང་ཉི་མ་རེར་བལ་སྒོར་500རེ་ཡི་སྐུ་འགྱེད་དང་། དེ་མིན་ཉིན་གཅིག་གི་ཟ་འཐུང་གི་སྐོར་ནས་བལ་ཡུལ་མདོ་སྨད་ས་གནས་རྒྱུན་ལས་ལས་ཐོག་པ་མི་བཞི་གིས་སྦྱིན་བདག་བྱེད་རྒྱུར་ཁས་ལེན་གྱིས་འགྲོ་སོང་ཆ་ཚང་བ་ཉི་མ་རེ་རེ་བཞིན་ང་ཚོ་སྦྱིན་བདག་ཚོས་གཏོང་བཞིན་ཡོད་པ་དང་། སྤྱིར་དགོན་པ་འདིར་དཀར་ཟས་ཁོ་ན་བསྟེན་མཁན་ཡིན་པ་གང་ཞིག་ལ། ད་རེས་ཀྱི་ཞབས་རིམ་སྐབས་སུ་ཡིན་ན་ཡང་དཀར་ཟས་ཁོ་ན་གཏོང་བཞིན་ཡོད་ཅེས་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། ནིའུ་ཡོག་གྲོང་ཁྱེར་ནང་དུ་བཞུགས་པའི་བོད་པའི་ན་གཞོན་བསྟན་འཛིན་བག་གྲོ་ལགས་དང་དངོས་གྲུབ་ཕུན་ཚོགས་ལགས་གཉིས་དང་ལྷན་དུ། བོད་པའི་ན་གཞོན་ཚོས་སྤྱི་པའི་ལས་དོན་གྱི་ཐོག་ལ་འགན་འཁུར་མང་ཙམ་ལེན་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐབས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་དེ་གསན་རོགས་གནང་། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་བཞུགས་གནང་པའི་ང་ཚོའི་བོད་པའི་ན་གཞོན་བསྟན་འཛིན་བག་གྲོ་ལགས་དང་དངོས་གྲུབ་ཕུན་ཚོགས་ལགས་རྣམ་གཉིས་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་གི་ཡིན། ཁོང་རྣམ་གཉིས་ཀྱི་བརྗོད་གཞི་འདི་གཙོ་བོ་དེ་ཡིན་ན། བོད་པའི་ན་གཞོན་ཚོས་ང་ཚོའི་སྤྱི་པའི་ལས་དོན་ཐོག་ལ་ཡ་འགན་འཁུར་མང་ཙམ་ལེན་བྱས་སྤྱི་ཚོགས་ལ་ཡ་ཞབས་འདེགས་སྒྲུབ་ཡ་ཐོག་ལ་ཡ་ཡིན། བསྟན་འཛིན་བག་གྲོ་ལགས་དང་དངོས་གྲུབ་ཕུན་ཚོགས་ལགས་རྣམ་པ་གཉིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་རྣམ་པ་གཉིས། ཐུགས་རྗེ་གནང་ཚེ་བརྟན་ལགས། ཐུགས་རྗེ་གནང་། སྔོན་ལ་ཡ་བསྟན་འཛིན་བག་གྲོ་ལགས་ཀྱིས་ཁྱེད་རང་གི་ཆེད་ལས་སློབ་སྦྱོང་དང་ད་ལྟ་ཕྱག་ལས་སྟངས་ལ་སོགས་པའི་ང་ཚོའི་གསན་མཁན་རྣམ་པ་ཚོ་སྔོན་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ཨ་ནི་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་བསྟན་འཛིན་བག་གྲོ་ཟེར་གྱི་ཡོད། ང་རང་ད་ལྟ་ནིའུ་ཡོག་ས་གནས་ལ་ཨ་ནི་སྨན་ཁང་སྦེལ་ཝུ་སྨན་ཁང་ཞེས་པའི་སྨན་ཁང་ཅིག་ལ་ཨ་ནི་སྨན་ཞབས་པ་གི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ང་རང་སྐྱེ་ས་འདི་རྒྱ་གར་ཌལ་ཧོ་སི་ཟེར་བའི་ས་ཆ་དེ་ནས་ཡིན། ཐུགས་རྗེ་ཆེ། དངོས་གྲུབ་ཕུན་ཚོགས་ལགས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་ཚེ་བརྟན་ལགས། ཨ་ནི་གོ་སྐབས་འདི་གནང་བ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ངའི་མིང་དངོས་གྲུབ་ཕུན་ཚོགས་ཡིན་ལ། སྨན་ཞབས་ཀྱི་སློབ་གྲྭ་དེ་ནིའུ་ཡོག་ཁོ་རང་བྱས། དེ་ནས་སྦྱངས་བྱས། དེ་ནས་སྨན་ཁང་ད་གཞུང་གི་སྨན་ཁང་ཞིག་ལ་ལས་ཀ་བྱེད་བསྡད་ཡོད། སྐྱེ་ས་མོན་གྷོ་རང་ཡིན། སྔོན་མ་ཆུང་དུས་སློབ་གྲྭ་དེ་མ་སུ་རི་བོད་ཁྱིམ་སློབ་གྲྭ་བྱས། དེ་ནས་ཨ་ནི་ཀོ་ལེཇ་མཐོ་རིམ་ཐོན་བྱས། མི་སྒེར་ནར་སིང་མ་ཤེས་ངེས་ནས་དེ་ཡང་ད་ཇི་ལྟར་ཁོ་རང་IT ལས་ཀ་བྱེད་ཀྱི་ཡོད། ད་དེ་ནས་ནར་སིང་ལ་འཛུལ་བྱས། ད་ད་ལྟ་ནར་སིང་ལོ་ལས་ཀ་བྱས་བྱས་ལོ་གསུམ་ལོ་བཞི་ཙམ་འགྲོ་གི་འདུག་ལགས་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་བག་གྲོ་ལགས་དང་དངོས་གྲུབ་ཕུན་ཚོགས་ལགས་རྣམ་པ་གཉིས་ཆ་ལོ་འཁྲུངས་ས་དེ་རྒྱ་གར་ནང་རེད་ཤག་གཞི་རིམ་སློབ་སྦྱོང་ལ་སོགས་པ་དེ་ཚོ་གྲས་དེ་རྒྱ་གར་ནང་ལ་ཡང་སློབ་སྦྱོང་གནང་ཡོད་པ་འདྲ། ད་ད་ལྟ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཡང་ཕེབས་བྱས་འཕྲོད་བསྟེན་དང་འབྲེལ་བའི་ཕྱག་ལས་གནང་གི་འདུག་ལ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དེ་ནི་ད་འཛམ་གླིང་ནང་གི་ད་གྲོང་ཁྱེར་ཆེ་ཤོས་དང་བཤད་སྲོལ་བྱས་པ་ཡིན་ན་མི་སྤྱང་ཤོས་དེ་གའི་བཞུགས་ས་རེད་ཟེར་བྱས་གསུང་གི་ཡོད་རེད། བྱས་ཙང་ཁོང་རྣམ་གཉིས་ཡིན་ན་ད་ང་ཚོའི་འཛམ་གླིང་ནང་གི་མི་སྤྱང་ཤོས་བཞུགས་སའི་གྲོང་ཁྱེར་ཆེ་ཤོས་ཨ་ནི་ནིའུ་ཡོག་ནང་ལ་ཡང་བཞུགས་ཀྱི་ཡོད་ཙང་། དེ་རིང་ང་ཚོའི་བསྟན་འཛིན་བག་གྲོ་ལགས་ཀྱིས་ང་རང་ཚོའི་ན་གཞོན་ཚོས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁུར་མང་ཙམ་ཞིག་ལེན་བྱས་སྤྱི་ཚོགས་ནང་ལ་ཡང་ཞབས་འདེགས་སྒྲུབ་ཐབས་ཐོག་ལ་ཡང་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན་སྔོན་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་འོ། ཨ་ནི་ད་ད་ལྟའི་ཆ་ལ་ག་ལབ་དགོས་རེད། གཞོན་སྐྱེས་རྣམ་པ་མང་པོ་ཅིག་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་དང་ཞུ་བཞིན་པ་དེ་འདྲའི་གི་ད་ག་ལབ་དགོས་རེད། གནས་ཚུལ་དེ་འདྲའི་མང་པོ་ཞིག་འདུག་ད་ག་ནང་བཞིན་ད་དེ་ལ་དཔེ་ཞུས་ན་ང་རང་ཚོའི་གི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་གནས་པའི་བོད་པའི་སྨན་ཞབས་ཚོགས་པ་ཞེས་པའི་ཚོགས་པ་ཅིག་ཡོད་རེད། ད་འདི་ང་རང་ཚོགས་པ་དེ་གི་འགོ་འཛིན་འདྲ་བོ་དེ་ད་ལྟ་ང་རང་ཡིན། ད་འདི་ནང་ལ་ཚོགས་པ་འདི་འདྲ་བོ་ཞིག་དཔེ་བཞག་ན་ཚོགས་པ་འདི་ནང་ལ་ད་གཞོན་སྐྱེས་རྣམ་པ་ད་ལྟ་མང་ཆེ་འདྲ་བོ་ཞིག་ལོ་ཆུང་ཆུང་མང་པོ་ཅིག་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་དེ་འདྲའི་གི་ཚོགས་པ་དེ་འདྲ་ཅིག་སྒང་ལ་ཨ་ནི་ཚོགས་མི་མང་པོ་ཅིག་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ད་ད་ག་ནང་བཞིན་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་གི་འགན་འཁུར་འཁྱེར་བྱས་ད་གོ་རྟོགས་སྤེལ་སོགས་པ་ད་དེ་འདྲའི་གི་འགན་མང་པོ་འཁྱེར་བྱས་ཨ་ནི་གཞོན་སྐྱེས་རྣམ་པ་མང་པོ་ཞིག་ང་ཚོ་ད་ལྟ་དེ་ནང་ལ་འཛུལ་ཞུགས་གནང་དང་གནང་བཞིན་པ་རེད། དེ་ལྟ་བུ་ད་ལྟ་ཚོགས་པ་མང་པོ་གཞན་པ་དེ་འདྲའི་ཡོད་རེད། ད་དེ་ནང་བཞིན་གཞོན་སྐྱེས་རྣམ་པ་མང་པོ་ཅིག་གིས་ད་དེ་འདྲའི་འགན་འཁུར་འཁྱེར་བྱས་ཁོ་རང་ཚོ་གི་དེ་འདྲའི་གི་ཕྱག་ལས་གནང་དུས་ཙམ་པ་ལ་དངོས་གནས་ཀྱི་སྤྱི་ཚོགས་ལ་ཕན་དམིགས་བསལ་གྱི་ཕན་ཡོན་ཆེན་པོ་ཞིག་ངེད་ཀྱིས་ད་ལྟ་བར་དུ་ངས་ཡོང་བ་ངས་མཐོང་དང་མཐོང་བཞིན་པ་ཡིན་ལགས། ལགས་ཐུགས་རྗེ་གནང་། དངོས་གྲུབ་ཕུན་ཚོགས་ལགས་ཀྱིས་ང་རང་ཚོའི་བོད་པའི་ན་གཞོན་ཚོའི་སྤྱི་པའི་ལས་དོན་ཐོག་ལ་ཡང་འགན་འཁུར་མང་ཙམ་ཞིག་ལེན་གནང་བྱས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐབས་དེའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་འདྲ་ཡོད་ན། རེད། ད་གཙོ་བོ་འདི་བར་ལ་ཞུ་བ་ནང་བཞིན་རེད། ཨ་ཟེར་ན་སེམས་ཤུགས་ལ་དེ་སྐད་ཆ་བཤད་པར་བྱས་ན་སེམས་ཤུགས་དེ་ཕལ་ཆེར་གཞོན་སྐྱེས་ཆ་ཚང་ལ་ཡོད་རེད་བསམ་གྱི་འདུག་ད་ལམ་སྟོན་བྱེད་སྟངས་ཡོད་རེད། ད་ག་འདྲས་ཞུ་དགོས་མེད། སོ་སོ་བོད་པའི་སྤྱི་ཚོགས་ནང་ཞབས་ཞུ་ག་འདྲས་ཞུ་དགོས་མེད། འདི་མཚམས་མཚམས་ང་ཚོས་ཧ་མ་གོ་བ་བྱས་ཐར་གྱི་འདུག་བ། ངེད་ཀྱིས་བྱས་ན་ག་འདྲས་ཞུ་དགོས་རེད། བྱེད་སྟངས་ག་འདྲས་ཞུ་དགོས་རེད། སེམས་ཤུགས་ཡོད་རེད། དེ་ལས་ཡིན་ནའི་བྱེད་སྟངས་མ་ཤེས་ནས་མང་པོ་ཞིག་ལྷག་དེ་ཡིན་གཞོན་སྐྱེས་མང་པོ་ཞིག་ལྷག་གི་ཡོད་རེད། ད་དཔེ་མཚོན་ན་བར་ལགས་ཀྱིས་ད་2016་དེ་ནས་ཁོ་རང་གིས་ད་ནར་སིང་གི་སྨན་ཞབས་ཚོགས་པ་དེ་འགོ་བཙུགས་བྱས་ལོ་གསུམ་པ་འགྲོ་ལོ་རིམ་གསུམ་པ་འགྲོ་ཞིག་རང་ཉིད་ཚོ་འཁྲབ་བསྡད་ཡོད་རེད་བ། འདི་གི་འཕྲོད་བསྟེན་སྒང་ལ་དམིགས་བསལ་གྱི་དོ་སྣང་ཞིག་སྤྲད་དུས་ཙམ་པ་ལ་ད་ངེད་ཀྱིས་ག་རེ་ཚོར་བ་བྱུང་ཟེར་ན་འཕྲོད་བསྟེན་འདི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་འདི་the most ད་ག་དེ་རེད། ཨིན་ཇི་སྐད་ཞུ་བ་ཡིན་ན་most ignorant part ང་ཚོའི་གི་ད་ག་རེ་བསམ་བློ་མ་བཏང་མིག་མ་བཏང་ནས་སྡོད་མཁན་རང་རེད། ཚང་མ་དཔེར་ན་ཆ་བཞག་ན་ཁ་སང་ང་ཚོའི་གི་ཟླ་ཉིན་འགྲོ་བཞིན་ན་ང་ཚོའི་གི་འཕྲོད་བསྟེན་གྱི་ད་ལས་གཞི་མང་པོ་བརྩམས་བྱེད་དུས་ཙམ་པ་ལ་མི་མང་པོ་ཅིག་ཁྲག་ཤེད་མཐོ་པོ་བྱས་བྱས་ད་འདི་ད་ང་འགྲིག་གི་རེད། ང་ན་གི་མི་འདུག་ལབ་བྱས་དེ་འདྲའི་ཅིག་གི་སྡོད་མཁན་མང་པོ་བྱས་བྱས་ཨ་ནི་ཁྲག་ཤེད་ཀྱི་ཐུ་རུ་ནས་ཨ་ནི་གྲིབ་སྐྱོན་ཕོག་ཡ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་དུས་འཕྲོད་བསྟེན་འདི་ག་ལ་གཞོན་སྐྱེས་དེ་ཚོ་གི་ཤུགས་ཡག་པོ་ཞིག་རྒྱབ་པར་བྱས་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཕྲོད་བསྟེན་གྱི་དཀའ་ངལ་དེ་ཚོ་ཕལ་ཆེར་སེལ་ཐུབ་རེད་བསམ་པ་ཞིག་ངའི་འདོད་པ་འདྲ་བྱུང་སོང་། དེ་ནང་བཞིན་ད་ལྟ་སེམས་ཤུགས་སྐད་ཆ་བཤད་དེ་ག་ཡིན་ཟེར་ན། སྤྱི་ཚོགས་ནང་ང་ཚོ་ང་རང་ཚོ་གི་ཚབ་གཞོན་སྐྱེས་མང་པོ་ཞིག་ལ་གཅིག་བྱེད་དགོས་བསམ་སོ་སོ་འདོད་པ་ཡོད་དེ་ལས་ལམ་གཅིག་མེད་དུས་ཙམ་པ་ལ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཨ། དེ་འདི་འདྲ་རུ་བསམ་གྱི་འདུག་ཡིན། ཨ་ལས་ལོ་ལེགས་སོ་ལོ་ལེགས་སོ། བསྟན་འཛིན་བག་གྲོ་ལགས་ཀྱིས་ཨ་ནི་ནིའུ་ཡོག་ནང་ལོགས་ལ་ཡང་སྨན་ཞབས་ཚོགས་པ་ཅིག་བཙུགས་གནང་བྱས་ཉེ་ཆར་གོ་ཐོས་བྱས་པ་ཡིན་ན་ནིའུ་ཡོག་ནང་ལ་ཡང་སྨན་ཞབས་ཚོགས་པ་བཙུགས་བྱས་ལོ་གསུམ་ཕྱིན་པ་འདྲ། རེད་པས་ལོ། ལགས་ད་ལྟ་གསུམ་འགྲོ་བཞིན་པ་རེད། ལོ་ལོ། སྨན་ཞབས་ཚོགས་པ་དེའི་ནང་ལ་ཡང་ཞུགས་གནང་མཁན་བོད་པ་རྐྱང་རྐྱང་རེད། ཡང་མི་རིགས་གཞན་དག་དེ་འདྲ་ཡོད་རེད། ག་འདྲས་རེད། ད་ལྟའི་ཆ་ལ་བོད་པ་རྐྱང་རྐྱང་ཡིན། ལོ་ལོ། ལོ་གསུམ་དེའི་ནང་ལོགས་ལ་ཡང་ཁྱེད་རང་ཚོས་གཙོ་བོ་ར་དེ་ཨ་ནི་བོད་པ་ཚོར་དམིགས་ནས་ཡིན་ན་ཡང་མི་རིགས་སུ་འདྲ་ཞིག་ལ་ཡང་ཞབས་འདེགས་ཞུས་གནང་ཡིན་ན་ག་འདྲས་ར་བྱེད་གནང་ལ། ཡིན་ད་ང་ཚོ་གི་ད་དེ་བོད་པའི་ཆེད་དུ་རེད་དེ། ཡིན་ནའི་ད་ད་ལྟ་བར་དུ་ང་ཚོ་གི་བོད་པའི་གཅིག་པོ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་དང་ད་ག་ནང་བཞིན་སྤྱི་ཚོགས་གཞན་པ་ལ་ཡང་ང་ཚོ་གི་ཞབས་ཕྱི་ཞུ་འདོད་དམིགས་ཡུལ་ད་ལྟ་ ཡོད། ལགས་ལགས་སོ་ལགས་ལགས་སོ། དངོས་གྲུབ་ཕུན་ཚོགས་ལགས་ཁྱེད་རང་སྨན་ཞབས་ཚོགས་པ་དེ་ནང་ལ་ཡ་ཕྱག་ལས་གནང་གི་ཡོད་དུས་སྨན་ཞབས་ཚོགས་པ་དེ་དོན་སྙིང་ར་ཅིག་ག་འདྲས་ར་ཅིག་འདུག་དགོངས་གནང་གི་འདུག་ད་ལྟ་བར་དུ་ཁྱེད་རང་གིས་ད་དེའི་ནང་ལོགས་ལ་ཡ་མཉམ་ཞུགས་གནང་པའི་ཉམས་མྱོང་ལ་ཡ་གཟིགས་གནང་པ་ཡིན་ན། རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ར་འཕྲོད་བསྟེན་གྱི་ངོ་བོ་དེ་བྱས་འཕྲོད་བསྟེན་གྱི་ལ་ཨ་ནི་བསམ་བློ་བཏང་ཐུབ་མཁན་དཔེ་དཀོན་པོ་ཞེ་པོ་ཅིག་མཐོང་སོང་ར། བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ང་ན་གི་མེད་ང་ཚ་གི་མེད་ལབ་བྱས་སྨན་ཁང་མ་འགྲོ་ན་ལྷག་མཁན་མང་པོ་བྱས། རྗེས་ལ་ཅིག་ལྟ་དུས་ཙམ་པ་ལ་ཨ་ནི་ཚང་མ་ཡང་རྗེས་ལུས་ཐེབས་ཡོད་དེ་འདྲ། དེ་འདྲའི་སྒང་ལ་བོད་པའི་ད་ང་ཚོ་སྨན་ཞབས་ཚོགས་པ་དེ་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་བཙུགས་བྱས་ད་དགུང་ལོ་3་འགྲོ་གི་ཡོད་དེ་རེད། ད་ལྟ་ང་ཚོ་གི་ཁ་སང་འཕྲོད་བསྟེན་གྱི་དེ་འདྲའི་ལས་གཞི་བརྩམས་བྱས་དུས་ཙམ་པ་ལ་ཁྲག་ཤེད་མཐོ་པོ་དང་གཅིན་སྙི་ན་ཚ་ཡོད་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ད་བོད་པའི་ནང་ཐོན་ཡོང་གི་འདུག་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ལོ་30 40 50་ནང་ལ་རེད། ད་དེ་ལ་ལོ་30 40 50་ལབ་དུས་ཙམ་པ་ལ་ང་ཚོའི་གི་ཟེར་ན་གཞོན་པའི་སྐབས་རེད་བ། བོད་པའི་ད་སྤྱིར་བཏང་ཨ་རི་གི་ཚན་རྩ་བ་ཞིག་ལ་གཞོན་པའི་སྐབས་ད་ང་ཚོའི་གི་སོ་སོའི་གི་འཕྲོད་བསྟེན་བདག་པོ་མ་རྒྱག་གི་རྐྱེན་གྱིས་རེད་བསམ་གྱི་འདུག་ཅེས། ཨ་ནི་པ་ལ་སི་ང་རང་ཚོའི་གི་ད་གལ་སྲིད་ལས་གཞི་དེ་འགོ་ནས་གལ་ཆེན་པོ་མེད་ན་ཨ་ནི་ཚང་མ་ཧ་གོ་གི་མ་རེད། ཁོ་རང་ཚོ་སྨན་ཁང་འགྲོ་གི་མ་རེད། སྨན་ཁང་མ་འགྲོ་ན་ཨ་ནི་རྗེས་མ་ཅིག་ག་རེ་གཅིན་སྙི་དེ་ཚོ་མཐོ་པོ་ཆགས་བྱས་དེ་ནས་ན་ཚ་སླེབས་ད་ཨ་ནི་ཁྲག་ཤེད་འགྲོ་མཐོ་པོ་ཆགས་བྱས་ཨ་ནི་ཀླད་པ་ནང་ཁྲག་གས་ད། ཡང་ན་གྲིབ་སྐྱོན་ཕོག་པ་དེ་འདྲའི་གྲིབ་རྐྱེན་འཕྲད་པ་རེད་ན་ཨ་ནི་དཔེ་རྗེས་ལུས་ཞེ་པོ་ཐེབས་ཚར་བ། དེ་འདྲའི་ཆ་སྙོམས་ཅིག་ལྟ་དུས་ཙམ་པ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་སྨན་ཞབས་ཚོགས་པ་དེ་ནིའུ་ཡོག་ནིའུ་ཇར་སི་གཅིག་པུ་མིན་པ་བྱས་ས་གནས་གཞན་པ་འདྲ་མ་འདྲ་ལ་བཙུགས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འཕྲོད་བསྟེན་སྒང་ལ། ད་ལྟ་ཁྱེད་རང་གིས་འཕྲོད་བསྟེན་དེ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་དུས་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རང་བཞིན་གྱི་གོམས་གཤིས་ཅིག་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་ན་ཚ་ར་ཅིག་ཕོག་བྱས་ཨ་ནི་གཞི་ནས་ད་སྨན་ཁང་ལ་ཡང་ལྟ་ག་འགྲོ་ཡ་ཅིག་མ་གཏོགས་དུས་རྒྱུན་ཡིན་ན་མ་ན་གོང་ལ་ཡང་དུས་དུས་ལ་ཡང་སྨན་ཁང་ལ་ཡང་གཟུགས་པོ་བརྟག་དཔྱད་བྱེད་ཡ་དེ་འདྲའི་གོམས་གཤིས་ཡིན་ན་དར་ཁྱབ་ཆེན་པོ་ཞེ་དྲག་མི་འདུག་ཨང་། ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་མ་མཐའ་ལས་ལོ་གཅིག་ལ་ཐེངས་མ་གཅིག་ཡང་ན་མེད་ན་ཟླ་བ་6་ལ་ཡ་ཐེངས་མ་གཅིག་ན་གི་ཡོད་ན་ད་བཤད་མ་དགོས་བྱས་ཡང་དུས་དུས་ལ་ཡ་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་ཡ་གཅིག་དང་ལྷག་པར་དུ་མི་སྒེར་སོ་སོའི་ག་ཟེར་དགོས་རེད་ནང་མིའི་ནང་ལོགས་ལ་ཡ་མི་རྒྱུད་ལ་ཡ་ན་ཚ་ཨ་ནི་སྡུག་ཅག་དེ་འདྲའི་ཕོག་མྱོང་ཡོད་པ་དེ་འདྲ་ཡིན་པ་ཡིན་ན་མི་རྒྱུད་ཐོག་ནས་ཉེན་ཁ་ཡོད་པ་སོང་ཙང་ད་ལྟ་ན་ཚ་མེད་ནའི་ལས་སྨན་ཁང་ལ་སྔོན་ཚུད་ནས་བརྟག་དཔྱད་བྱས་ནས་ག་འདྲ་དགོས་ཀྱི་འདུག་ལྟ་ཡ་དེའི་ཐོག་ལ་གོམས་གཤིས་ཞེ་དྲག་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་ཁྱེད་རང་ཚོས་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡོ་རོབ་ཁུལ་ལ་ཡིན་ནའི་རེད། རྒྱ་གར་དང་བལ་ཡུལ་འབྲུག་པ་ལ་སོགས་པ་དེ་འདྲས་ག་པར་ཡོད་པ་ཡིན་ནའི་ང་ཚོས་ཤེས་རྟོགས་ཡོང་ཡ་ཆེད་དུ་འཕྲོད་བསྟེན་ཐོག་ལ་ཡ་གཟབ་གཟབ་ག་རེ་ག་རེ་བྱེད་དགོས་ཀྱི་འདུག་བསྟན་འཛིན་བག་གྲོ་ལགས། ད་ག་ལ་འོ་རེད། གཟབ་གཟབ་བྱེད་དགོས་ཡའི་ནང་ལོགས་ལ་རེད། གཙོ་བོ་གལ་ཆེ་ཤོས་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཞིག་ན་ད་སོ་སོ་གི་ནམ་རྒྱུན་ཞལ་ལག་མཆོད་སྟངས་དང་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་ད་ག་ལ་འོ་རེད། རྒྱུ་མཚན་ཆུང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 ་གཙོ་བོ་དེ་འདྲ་ཁ་ཤས་ཅིག་ང་ཚོའི་གི་ད་ལྷོད་ཡངས་དཔེ་མ་སྲིད་འགྲོ་གི་ཡོད་པའི་དེ་འདྲས་ཀྱི་རྣམ་པ་ཆེན་པོ་ཞིག་འདུག་རེད་བ། ད་དཔེར་ན་ཆ་བཞག་ན་ནམ་རྒྱུན་ཞལ་ལག་མཆོད་སྟངས་སྐོར་ལ་ཡིན་ནའི་རེད། ནམ་རྒྱུན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སེམས་ཁྲལ་ག་ལ་འོ་རེད། ནམ་རྒྱུན་ནས་ཚྭ་མང་པོ་མཆོད་མཁན་བཟོ་འདྲ་ད་དེ་འདྲས་ཀྱི་ད་ཨ་ནི་ཡང་ཤ་མང་པོ་མཆོད་ཀྱི་ཡོད་བཟོ་འདྲ་ད་དེ་འདྲས་ཀྱི་གནས་ཚུལ་མང་པོ་འདུག་ད་དེ་ཚོའི་ཐོག་ལ་ང་ཚོ་གིས་ཡང་ཏོག་ཙམ་ལམ་སྟོན་གནང་ཐུབ་ན་དེ་འདྲས་ཀྱི་དཔེ་མ་སྲིད་ཕན་ཡོན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ནིའུ་ཡོག་དང་ནིའུ་ཇར་སི་འདྲ་བོ་ཅིག་ཡིན་པ་ཞིག་ན་འཕྲོད་བསྟེན་དང་དེ་འདྲའི་ཐོག་ལ་ནམ་རྒྱུན་ནས་མཐུན་རྐྱེན་དེ་ཚོ་ད་ནམ་རྒྱུན་བཟང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་དེ་འདྲའི་སྒང་ལ་ད་དུས་ཚོད་མ་བཏང་བ་བྱས་ཨ་ནི་ཡང་འཐུས་ཤོར་འགྲོ་གི་ཡོད་པའི་དེ་འདྲའི་གི་རྣམ་པ་མང་པོ་ཞིག་མཐོང་གི་འདུག་ངས། བྱས་ཙང་དེ་འདྲས་འཐུས་ཤོར་འགྲོ་ཡ་རེད་དེ། ད་ག་ཡིན་ན་ང་རང་ཚོ་གོམས་གཤིས་དེ་ག་འདྲས་ར་བྱས་བྱེད་པ་རྒྱག་དགོས་ཀྱི་ཡིན་ན་དངོས་གྲུབ་ཕུན་ཚོགས་ལགས། གཙོ་བོ་ད་འདི་ཧི་པོ་ཀྲེ་ཊིས་ཁོ་རང་ག་རེ་ལབ་ཟེར་ན། You are what you eat ལབ་རེད་ཁོ་རང་གིས་ར། ཁྱེད་རང་གི་སོ་སོ་གི་ན་མེད་ན་ཚ་ཡོད་མེད་འདི་ཁྱེད་རང་གི་ཟས་ལ་རག་ལས་ལབ་ར། ད་འདི་ཡིན་དུས་ཙམ་པ་ཁོ་རང་གིས་འདི་གསུང་དུས་ག་རེ་གསུང་གི་ཡོད་ཟེར་ན། ད་ང་ད་བར་ལ་ཡོད་གསུང་བ་ནང་བཞིན་རེད། ཟས་བཅུད་རིགས་དེ་ལ་ང་ཚོས་དོ་སྣང་ཡག་པོ་སྤྲད། ཤ་དེ་ཚོ་ཉུང་ཙམ་བྱས་དང་ཞག་རྩི་ཉུང་ཙམ་བྱས་དང་སྒོ་ང་དང་ཚིལ་ལུ་དང་གཅིག་ཡོད་རེད་བ། དེ་ཚོ་སྔོ་ཚལ་རིགས་མང་ཙམ་བཏང་ཡ་དང་ཚྭ་དེ་ཉུང་བཏང་ཡ་དང་དེ་ཚོའི་གི་ཟས་བཅུད་རིགས་དེ་ལ་ང་ཚོ་གི་གལ་སྲིད་དོ་སྣང་ཆེན་པོ་སྤྲད་པར་བྱས་ན་སྔོན་འགོག་རང་ཆགས་ཀྱི་ཡོད། ད་ཉེ་ཆར་རྒྱ་གར་ལ་ཟླ་བ་གཅིག་གུང་སེང་འགྲོ་ཡ་རོགས་ཟེར་རེད། ཡིན་ནའི་ངའི་གུང་སེང་དེ་ང་རང་ནང་མི་ཆེད་དུ་འགྲོ་ཡ་ད་འགྲོ་ཡ་རེད་དེ་ལས། ཡིན་ནའི་འདི་ནང་ལོགས་ལ་ངེད་ཀྱི་འཕྲོད་བསྟེན་ལས་གཞི་མང་པོ་ཞིག་ངས་བརྩམས་ཐུབ་སོང་བ། དཔེར་ན་ཆ་བཞག་ན་རེད། རྒྱ་གར་ལ་ཡ་ཕེབས་ཤག་དང་ཉིན་ང་རང་ཕར་ལ་ཁོ་རང་གིས་ད་ང་ལ་དེ་གའི་ལམ་ས་ལ་ཡ་ད་འཕྲོད་བསྟེན་གྱི་དྲུང་ཆེ་ཅིག་བཅར་ཤོག་ཨ་ནི་ང་ཚོའི་གི་སྐོར་ཅིག་བཤད་ཤོག་ཟེར་ནས་ཁོ་རང་གསུངས་སོང་། ཨ་ནི་ད་ག་རང་ངེད་ཀྱི་འཕྲོད་བསྟེན་ལས་ཁུངས་འཕྲོད་བསྟེན་དྲུང་ཆེ་ཅིག་ཡ་བཅར་བྱས། ཨ་ནི་ང་ཚོའི་གི་དམིགས་ཡུལ་དང་དེ་ཚོ་མ་ཅིག་བཤད་བྱུང་སོང་། ཆུ་ཚོད་3་མིན་དེ་འདྲའི་རོགས་ཤིག་ག་མེད་བྱུང་སོང་བ། ཨ་ནི་འདི་རྗེས་ལ་ང་ཚོས་ད་ལྟ་མུན་གོ་ལ་ད་ཌོག་ཊར་དོན་གྲུབ་བཀྲ་ཤིས་ལགས་དང་ཌོག་ཊར་སྐལ་བཟང་ཆོས་སྒྲོན་ལགས་ཁོ་རང་གཉིས་དངོས་གནས་སེམས་ཤུགས་གཞོན་སྐྱེས་ནང་ལ་ཨེམ་ཆི་ཡིན་པའི་གང་ཞིག་ལ་སེམས་ཤུགས་ཞེ་པོ་ཡག་པོ་སེམས་ཤུགས་ཞེ་པོ་ཆེན་པོ་ལབ་ར་ལ་ཆེན་པོ་ཡོད་ངེས། ཁོ་རང་གཉིས་མཉམ་དུ་ཨ་ནི་ང་རང་མི་སྒེར་དེ་ནི་མ་ཅིག་CPR གི་ད་ལྟ་BLS Basic Life Saving གི་ང་ཚོ་CPR བྱས་འབྱོར་བ། དེའི་མི་སྒེར་ལ་འདིར་ཁོ་རང་ཚོ་གི་སྨན་ཁང་ཕལ་ཆེར་བཞི་ཙམ་ཡོད་རེད། DDR ཁོ་རང་བྱས། ཨ་ནི་བློ་གསལ་གླིང་སྨན་ཁང་བྱས། དགའ་ལྡན་བྱང་རྩེ་སྨན་ཁང་བྱས། ཨ་ནི་སྨན་རྩིས་ཁང་ཨེམ་ཆི་ཁོ་རང་ཨེམ་ཆི་ད་ལྟ་ལས་བྱེད་ཚང་མ་ཡར་ཅིག་ཕེབས་བཞག་དུས་ཕལ་ཆེར་མི་50་དགའ་ལྡན་བྱང་རྩེ་གི་སྨན་ཁང་ལ་སེ་མི་ནར་ཚོགས་རང་ཚོས་ད་BLS Basic Life Saving དང་CPR བྱེད་སྟངས་དང་དེ་འདྲའི་སྐོར་ལ་ངེད་ཀྱིས་ཅིག་མང་པོ་ཞིག་ཆུ་ཚོད་2་མིན་ཅིག་འདི་གར་འགྲེལ་བཤད་རྒྱག་ཡ་བྱུང་སོང་། ད་ཨེམ་ཆི་དང་ཚང་མར་ཁོ་རང་ཚོ་སྤྱིར་བཏང་མཁས་པོ་རེད། དེ་ལས་ཡིན་ན་ཡང་མཚམས་མཚམས་ང་ཚོས་སུ་ཡིན་ནའི་སྨན་ཞབས་ཚོ་ནས་མཚམས་མཚམས་ལ་ཡོན་ཏན་ལེན་ཡ་ནས་ལེན་ཤེས་ནས་འགྲིག་གི་ཡོད་རེད་བ། ལགས་རེད་བ། འོ་འདི་འདྲའི་འདྲ་བོ་ཅིག་བྱས་འདི་འདྲའི་འདྲ་བོ་ཅིག་བྱས་ད་ངེད་ཀྱི་ཕར་འགྲེལ་བཤད་བྱུང་སོང་། ཨ་ནི་འདི་མ་ཚད་ང་རང་གི་གཞིས་ཆགས་སོ་སོ་གི་ཀེམ་ནང་ལོགས་ལ་ཨ་ནི་ངེད་ཀྱི་ང་ཚོའི་པ་ཅན་དང་དེ་ཨ་མ་ལགས་དེ་ཚོ་ཡོད་རེད་བ། ཁོ་རང་ཚོ་རྒན་པ་ཁོ་རང་ཚོ་ལ་ངེད་ཀྱི་འཕྲོད་བསྟེན་སྐོར་ལ་འགྲེལ་བཤད་ཡག་པོ་ཞིག་རྒྱག་རག་སོང་། འདི་མ་ཚད་ཡང་ད་DDR ལ་ང་ཚོའི་གི་ད་ཁོ་རང་ཚོའི་གི་ད་མི་སྒེར་འགན་འཛིན་ཅིག་བཅར་དུས་ཙམ་པ་འགན་འཛིན་གྱིས་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ཚོའི་གི་ད་outreach community outreach project དེ་འདྲ་ཡོད་བ། ཨ་ནི་ཁྲག་ཤེད་ལྟ་ཡ་དང་གཅིན་སྙི་ན་ཚ་ལྟ་ཡ་ཡོད་ཟེར་ནས་ཁོ་རང་ཚོའི་གི་ཡར་མར་འགྲོ་ཡ་ལ་སྦག་སྦག་ཅིག་རག་གི་མི་འདུག་ཟེར། ཕན་མེད་སྦག་སྦག་ཨ་ནི་ང་ཚོའི་གི་འགྲིག་གི་རེད། གང་ཡང་མ་རེད། ངས་ཐབས་ཤེས་བྱེད་དགོས་ལབ་བྱས། ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་སྨན་ཞབས་ཚོགས་པ་ལ་ང་རང་ཚོ་ཚོགས་པ་མི་300་མན་ཙམ་ཡོད་རེད་ཟེར་ཡ་ཅིག་ཞུས་བྱས་དུས་ཙམ་པ་ལ་ཨ་ནི་ཚང་མ་གི་སེམས་ཤུགས་བྱས་བྱས་ཉི་མ་གསུམ་ནང་ལོགས་ལ་སྦག་སྦག་གི་པེ་ཤ་དོན་བྱས་མི་འགན་འཛིན་ལ་ཕུལ་བ་བྱུང་། འདི་ཡིན་དུས་ཙམ་པ་ང་རང་ཚོ་ང་རང་ཡིན་དུས་ད་ཡི་གུང་སེང་དང་འགྲོ་དེ་ནས་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་དེ་འདུག་གུང་སེང་དང་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཡོད་དུས་ཙམ་པ་ལ་སེམས་ནང་ལ་ཡང་ཅིག་བདེ་སྐྱིད་འདྲ་ཞིག་རང་བཞིན་སླེབས་ཡོང་འདུག་འདོད་པ་འདྲ་ཞིག་ཁེངས་བྱས་འོ་འདི་འདྲ་གསུང་གི་འདུག་ལགས་ལགས་སོ། ད་མ་གཞི་བྱས་ན་ཁྱེད་རང་གི་མི་སྒེར་གྱི་ཐོག་ནས་ནང་མི་ཐུག་ཡག་དང་གུང་སེང་ལ་ཐད་པ་རེད་དེ། ཡིན་ནའི་དེའི་ཞོར་ལ་ཡང་ང་རང་ཚོའི་སྤྱི་པའི་འཕྲོད་བསྟེན་གྱི་ཕྱག་རོགས་གནང་བྱས་ཐུབ་པ་ཡིན་ན་བཟོས་གནང་ཤག་བསྟན་འཛིན་བག་གྲོ་ལགས་ཁྱེད་རང་གིས་ད་ག་ཞུ་རེད། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གྲུབ་ཕུན་ཚོགས་ལགས་ཀྱི་རྣམ་པ་ནང་བཞིན་དེ་འདྲ་གི་ཡང་ན་གཞོན་གཞན་དག་དེ་འདྲའི་གནང་མཁན་དེ་འདྲ་ཡོད་ཀྱི་རེད། བྱས་ཙང་ཁྱེད་རང་གིས་ཡང་ངོ་སྤྲོད་གནང་ཡ་དེ་འདྲ་ཨེ་ཡོད་ན། ད་ལྟ་ན་གཞོན་གཞོན་སྐྱེས་མང་པོ་ཅིག་ལ་ག་ལབ་དགོས་རེད། ཁོ་རང་ཚོ་ལ་མིག་ལྟ་ཡག་པོ་ཞིག་དང་ཁོ་རང་ཚོ་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་ལམ་ཁ་འདྲ་ཅིག་ད་འགོ་ཚུགས་ཡས་ཀྱི་ད་དེ་འདྲའི་མང་པོ་ཅིག་ད་ལྟ་ང་ཚོ་གི་སྨན་ཞབས་ཀྱི་ཚོགས་པ་ནང་ལ་དེ་འདྲའི་གི་རྣམ་པ་དེ་འདྲ་མང་པོ་ཅིག་ངས་མཐོང་གི་འདུག་ད་ད་ལྟ་དངོས་གྲུབ་ལགས་ལྟ་བུ་རེད། དངོས་གྲུབ་ལགས་ཡིན་ན་ཡང་ཁོ་རང་ནམ་རྒྱུན་ནས་ཁོ་རང་ད་ཁོ་སྤྱི་ཚོགས་ལ་སེམས་ཤུགས་ཡོད་མཁན་ཞིག་དང་དེ་འདྲའི་མི་ཞིག་ཡིན་ཙམ་པ་ལ་ད་འཕྲོད་བསྟེན་གྱི་ཐོག་ལ་ད་སྤྱི་པ་ཅིག་ལ་ཕན་ཐོགས་ཡས་ཀྱི་གོ་སྐབས་འདྲ་བོ་དེ་ད་ང་ཚོ་ད་ལྟ་ང་ཚོ་ཚོགས་པའི་བརྒྱུད་ནས་ནམ་རྒྱུན་ནས་ཁོ་རང་གི་སྤྱི་ཚོགས་ལ་ག་ལབ་དགོས་རེད། ནིའུ་ཡོག་དང་ནིའུ་ཇར་སི་ལ་ཡིན་ན་ཡང་ཁོ་རང་གི་ནམ་རྒྱུན་ང་ཚོ་སྤྱི་པའི་གི་ཐོག་ལ་སྤྱི་ཚོགས་ཀྱི་ཞབས་ཕྱིའི་ཐོག་ལ་ག་འདྲའི་འདྲ་བོ་ཞིག་ཡིན་ནའི་ཁོ་རང་ཚོ་ཁོ་རང་གི་སེམས་ཤུགས་ཆེན་པོ་ཞིག་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་ད་ཁོ་རང་གི་གུང་སེང་ལ་དེ་འདྲའི་མར་བཅར་བྱས་དེ་འདྲའི་སྤྱི་པ་ཅིག་ལ་ཕན་ཐོགས་ཡས་ཀྱི་ད་ཁོ་རང་དམིགས་ཡུལ་བཟང་པོ་དེ་འདྲ་འདྲ་བོ་ད་ང་ཚོ་འདི་ནང་ཚོགས་པ་འདི་ནང་ལ་གཞོན་སྐྱེས་གཞན་པ་ཡང་མང་པོ་ཡོད་རེད། ཁོ་རང་ཚོ་ཡིན་ན་ཡང་དེ་འདྲའི་གི་ད་གནང་གི་ཡིན་ལ་དེ་འདྲའི་སེམས་ཤུགས་འཁྱེར་མཁན་མང་པོ་འདུག་དེ་ཡིན་ན་ད་ཁོ་རང་ཚོ་ལམ་ཁ་འདྲ་བོ་ཞིག་མ་རྙེད་བྱས་ག་འདྲའི་རེ་ཞིག་འགོ་བཙུགས་དགོས་ན་སྤྱི་ཚོགས་ང་ཚོ་གི་ནམ་རྒྱུན་སྤྱི་ཚོགས་ཞབས་ཕྱི་ཞུ་དགོས་བསམ་དུས་ཙམ་པ་ལ་ད་ང་ཚོ་ཚོགས་པ་ཆེ་ཆེ་ཁ་ཤས་ཤིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་མ་གཏོགས་ལམ་ཁ་མེད་པ་བཟོ་འདྲ་ཞིག་དེ་འདྲའི་གི་རྣམ་དགོངས་པ་བཞེས་མཁན་དེ་འདྲ་མང་པོ་འདུག་ད་སྤྱི་ཚོགས་ནམ་རྒྱུན་ཞབས་ཕྱི་ཞུ་བ་ཞིག་ན་ག་ལབ་དགོས་ཚོགས་པ་ཅིག་མིན་པ་ཞིག་ནས་སོ་སོ་རང་ཉིད་མི་སོ་སོ་གི་སོ་སོ་གི་སེམས་ཤུགས་ཡོད་པ་ཞིག་ན་མི་གཅིག་ཡིན་ན་ཡང་ད་སྤྱི་ཚོགས་གཅིག་ལ་ཁེ་ཕན་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་མེད་ཀྱི་དངོས་གནས་ཀྱི་ད་ད་ལྟ་དངོས་གྲུབ་ལགས་ཀྱིས་གནང་བ་ནང་བཞིན་དཔེ་ཆེན་པོ་ཅིག་རེད་བསམ་གྱི་འདུག་ངེད་ཀྱིས། ཐུགས་རྗེ་གནང་། ཁྱེད་རང་གཉིས་ཀྱིས་ཆེད་ལས་ཀྱི་ཐོག་ནས་འཕྲོད་བསྟེན་གྱི་ཐོག་ནས་སྤྱི་ཚོགས་ཀྱི་ཞབས་ཞུའི་ཐོག་ལ་ཡ་མང་པོ་ཅིག་ངོ་སྤྲོད་གནང་སོང་། འཕྲོད་བསྟེན་མ་ཡིན་པའི་ཐོག་ལ་ཡང་བོད་པའི་ན་གཞོན་ཚོས་ང་རང་ཚོའི་སྤྱི་ཚོགས་ཐོག་ལ་ཡ་འགན་འཁུར་མང་ཙམ་བཞེས་གནང་ཡག་ཐོག་ལ་ཡ་དངོས་གྲུབ་ཕུན་ཚོགས་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། ད་ལྟ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། འཕྲོད་བསྟེན་འདི་ད་ང་ཚོའི་གི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ལ་ཕྱོགས་གཅིག་རེད་བ། ལགས་རེད་བ། ད་ཕྱོགས་མང་པོ་ག་རེ་ཡོད་ཟེར་ན་ད་དཔེར་ན་ཆ་བཞག་པ་རེད་ན་ནིའུ་ཡོག་ནིའུ་ཇར་སི་འདྲ་བོ་ཞིག་ནས་ད་ཅིག་ང་ཚོའི་གི་ལས་ཀ་བྱེད་སྟངས་ད་སྤྱི་ཚོགས་ག་པར་འགྲོ་ནས་བོད་པའི་སྤྱི་ཚོགས་འདི་ལ་ཡར་རྒྱས་ལ་མཐའ་མེད་དུས་ཙམ་པ་ལ། ང་ཚོ་ལས་ཀ་ཅིག་གལ་སྲིད་བོད་པའི་སྤྱི་ཚོགས་ཅིག་ནང་བོད་པ་ཅིག་ལ་ནང་མི་ཅིག་ལ་ལས་ཀ་རག་པ་ཞིག་ན་ཁོ་རང་གི་ནང་མི་གསོ་སྐྱོང་བྱས་ཚུར་ཕན་ཐོགས་པོ་ཞུ་འོས་རེད། དེ་འདྲའི་གི་ང་ཚོ་གི་ལམ་སྟོན་ཅིག་རག་པ་བྱས་ར། འདི་མ་ཚད་ད་ལྟ་ང་ཚོའི་གི་སྤྱི་མཐུན་ཚོགས་པ་ཡོད་རེད། དེ་ལ་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པ་ཡོད་རེད། ཁོ་རང་ཚོ་ད་མང་པོ་ཅིག་ཕྱག་ལས་མང་པོ་ཅིག་གནང་ཞོར་དུ་ཙམ་པ་ལ་གཞོན་སྐྱེས་ང་རང་ཚོ་ཤེས་མཁན་མི་ཞིག་ད་མཁས་པོ་དེ་འདྲ་མང་པོ་ཡོད་རེད་བ། ཨ་རི་ནང་སླེབས་བྱས་ལོ་20་ཙམ་འགྲོ་མཁན་དེ་འདྲ་མི་མང་པོ་ཡོད་རེད། ཁོ་རང་ཚོ་གལ་སྲིད་མཁས་པོ་དེ་དུས་ཙམ་དེ་ཚོ་གི་ཅིག་སོ་སོའི་ཁུར་ཞིག་ལེན་བྱས་རེད་བ། ནི་ད་གསར་པ་སླེབས་མཁན་དེ་ཚོ་ལ་ག་འདྲས་ག་འདྲས་བྱེད་དགོས་མེད་ད་ཤོག་གུ་གྲ་སྒྲིག་བྱེད་སྟངས་དང་ཨ་རི་མི་སེར་ཆ་ཚང་གི་གྲ་སྒྲིག་བྱེད་སྟངས་དེ་འདྲས་འདྲ་ཅིག་ཕྱོགས་གཅིག་ད་ཉེ་དུས་ཕྱོགས་གཅིག་དེ་ཞིག་ཡོད་ད་དེ་འདྲས་འདྲ་བྱས། འདི་མ་ཚད་ད་ལྟ་སོ་སོའི་སློབ་སྦྱོང་སྦྱང་རྒྱུ་འབྱོར་བ་འདི་མ་སྤྱི་ཚོགས་མ་ཕྱིན་བྱས་ད་དཔེར་ན་ཆ་བཞག་ན་རྡ་རམ་ས་ལ་ཊི་བེཊ་ཀོར་ཡོད་ན་ཞིག་རེད། བོད་པའི་སོ་སོ་གི་བོད་པའི་གི་བོད་པའི་ཅིག་གསོ་སྐྱོང་བྱས་ད་དེ་ཚོ་ལ་ཕན་ཐོགས་ཡ་ཅིག་འདུག་དེ་འདྲའི་འདྲ་ཅིག་གལ་སྲིད་སོ་སོ་གི་ཁུར་ལེན་བྱས་བྱས་པ་རིན་ཆེན་མིན་གྱི་ཚོགས་པ་ལ་འབྲེལ་བ་བྱེད་དགོས་མ་རེད། ཁེ་པོ་བྱེད་དགོས་མ་རེད། སོ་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 གི་བྱེད་ཀྱི་དམིགས་ཡུལ་བཟང་པོ་ཅིག་འཁྱེར་ཡོད་ན་ག་ནས་འགོ་འཛུགས་ནས་འགྲིག་གི་ཡོད་རེད་བསམ་ནས་ངས་འདོད་པ་འདྲ་བྱུང་གི་འདུག་ ཞུས་ཙང་སྤྱི་ཚོགས་ཀྱི་ཞབས་འདེགས་ཟེར་ཡ་དེ་ཞེ་དྲག་གི་རྒྱ་ཆེན་པོ་རེད། བྱས་ཙང་བསྟན་འཛིན་བག་གྲོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ནིའུ་ཡོག་དང་ནིའུ་ཇར་སིའི་ནང་ལ་ཡ་ཡོད་པའི་ད་ང་རང་ཚོའི་བོད་པའི་ན་གཞོན་ཚོས་ད་འཕྲོད་བསྟེན་མ་ཡིན་པའི་ཐོག་ལ་ཡ་ང་རང་ཚོའི་སྤྱི་ཚོགས་ཐོག་ལ་ཡ་འགན་འཁུར་མང་ཙམ་བཞེས་གནང་བྱས་སྤྱི་ཚོགས་ཐོག་ལ་ཡ་ཞབས་འདེགས་ཞུ་གནང་ཡས་ཀྱི་གནས་ཚུལ་དེ་འདྲ་ཁྱེད་རང་གིས་མཁྱེན་རྟོགས་ཨེ་ཡོད་ན། ན་ནིང་འདྲ་བོ་ཅིག་དུས་ཚོད་ཅིག་ལ་ང་ཐེངས་མ་གཅིག་ད་ལྟ་ཚོགས་པ་མ་གཅིག་ལ་ཚོགས་པ་ཅིག་ལ་བཅར་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ར། ལགས། ཨ་ནི་ཁོ་རང་ཚོ་ལོ་རེ་ཁོ་རང་ཚོ་གི་ཅིག་ཚོགས་འདུ་འདྲ་བོ་ཅིག་ཚོགས་གནང་གི་འདུག་དེ་དུས་ཙམ་པ་ལ་ད་ཚོགས་པ་ཁག་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་མི་རང་ཉིད་བོད་པའི་གི་ནང་ལོགས་ལ་ད་དངོས་གནས་ཀྱི་སྤྱི་ཚོགས་ཐོག་ལ་ཞབས་ཕྱི་ཞུས་གནང་མཁན་དང་ད་ག་ནང་བཞིན་ཡང་འགན་འཁུར་ཆེན་པོ་འཁྱེར་བྱས་དེ་འདྲའི་གི་མི་སྣ་མང་པོ་ཅིག་ད་མ་གཅིག་ལ་ཚོགས་པ་དེ་ནང་ལ་ཁོང་ཚོ་ལོ་རེ་ཅིག་འཛོམས་གནང་གི་འདུག་ར། ཨ་ནི་ད་དེ་ཉིན་མོ་དེ་ལ་ངེད་ཀྱིས་ག་རེ་ཚོར་བ་ག་རེ་བྱུང་སོང་ཟེར་ན། ད་གཞོན་སྐྱེས་མང་པོ་ཅིག་ད་ལྟ་དེ་ནང་ལ་མང་ཆེ་འདྲ་བོ་ཅིག་གཞོན་སྐྱེས་རྣམ་པ་རེད་ཤག་ར། ཨ་ནི་གཙོ་བོ་ད་ལྟ་ད་ཨ་རི་དང་ཕྱི་རྒྱལ་ཁག་ལ་ད་འཚར་ལོངས་གནང་བའི་གི་གཞོན་སྐྱེས་མང་པོ་ཞིག་འདུག་ད་ད་ལྟ་སྔོན་ལ་དེ་གི་སྔོན་ལ་ཞུས་པ་ནང་བཞིན་ལོ་ད་ང་ཚོ་ཨ་རི་ནང་ལ་ལོ་20་དང་དེ་ལས་ལྷག་ལོ་རྙིང་པ་མི་མང་པོ་ཞེ་པོ་དེ་འདྲ་ཡོད་རེད། ད་ཨ་རི་ལ་ཕེབས་ཀྱི་ད་ལོ་མང་པོ་འགྲོ་མཁན་དེ་འདྲ། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་ད་ཕ་མ་དེ་ཚོ་མང་པོ་ཅིག་ད་སྙིང་རྗེ་དཀའ་ལས་རྒྱག་བྱས་ཁོ་རང་ཚོ་ད་དེ་ལ་འཚོ་བ་སྐྱེལ་བྱས་ད་ད་ལྟ་དུས་ཚོད་དེ་འདྲའི་རྒྱུན་རིང་པོ་ཞིག་འགྲོ་བའི་གི་མང་པོ་ཞིག་འདུག་ད་ག་ནང་བཞིན་ད་ཁོ་རང་ཚོ་གི་སྤུ་གུ་དེ་ཚོ་མང་པོ་ཅིག་ད་དེང་སང་ཕོ་གསར་དང་མོ་གསར་ལྷག་ལྷག་ཆགས་བྱས་ད་ཁོ་རང་ཚོ་ཡང་སློབ་སྦྱོང་མཐོན་པོ་བྱས་བྱས་ཡང་ཡིན་ནའི་ད་ཡང་བོད་པའི་གི་ཐོག་ལ་དངོས་གནས་སྤྱི་ཚོགས་ཐོག་ལ་སེམས་ཤུགས་ཡོད་མཁན་དེ་འདྲའི་གི་མི་མང་པོ་ཅིག་ངེད་ཀྱི་དེ་འདྲའི་ཐུག་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ད་ད་ག་ནང་བཞིན་ད་ལྟ་ང་རང་ཚོ་གི་ད་ཚོགས་པ་འདི་ནང་ལ་འཕྲོད་བསྟེན་གྱི་ཐོག་ལ་ནམ་རྒྱུན་དངོས་གནས་སེམས་ཤུགས་ཆེ་བྱས་མང་པོ་ཅིག་གིས་ད་དེ་དང་བླངས་རང་གནང་བྱས་ད་དེ་འདྲའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་དང་ཞུ་བཞིན་པ་རེད། ད་ག་ནང་བཞིན་ཚོགས་པ་གཞན་པ་དེ་འདྲའི་ཚོགས་པ་མིན་པ་བྱས་ད་ག་ནང་བཞིན་ཡང་ཚོགས་པ་གཅིག་པུ་མིན་པ་བྱས་ཡང་མི་རང་ཉིད་སོ་སོ་གི་འགན་འཁྱེར་བྱས་དེ་འདྲའི་གི་ག་ལབ་དགོས་རེད། སྤྱི་པའི་ཐོག་ལ་ཅིག་ག་འདྲའི་ཞིག་ཐོག་ནས་ཕན་ཡོད་ཀྱི་ཡང་དེ་འདྲའི་གི་ཚོགས་པ་དང་མི་རང་ཉིད་མང་པོ་ཞིག་ངེད་ཀྱི་ཐུག་སོང་ར། ད་དེ་ནང་ལ་ད་ལྟ་ཁ་ཤས་ཀྱི་དཔེ་འདྲ་བོ་ཞུ་བ་ཞིག་ན་ཁ་ཤས་ཅིག་ད་ལྟ་ད་ལས་ཀ་འཚོལ་གྱི་དེ་འདྲའི་སོ་སོ་སོ་གི་དང་བླངས་དོན་གཉེར་དེ་འདྲའི་ཚོགས་པ་དང་ཡང་ཕོ་གསར་དེ་ཚོ་ཁོ་རང་ཚོ་ཡང་སློབ་གྲྭ་དང་དེ་འདྲའི་མཐོ་རིམ་དེ་འདྲའི་ཁོ་རང་ཚོ་གི་ཡང་ཁོ་རང་ག་འདྲའི་འདྲ་བོ་ཅིག་གནང་དགོས་ཡོད་མེད་དེ་འདྲའི་གི་འགན་འཁྱེར་མཁན་དེ་འདྲའི་མང་པོ་ཅིག་ངེད་ཀྱི་དེ་འདྲའི་ཐུག་སོང་། ད་ད་ག་ནང་བཞིན་དཔེ་བཞག་པ་ཞིག་ན་དེ་འདྲའི་དཔེ་མ་ཤེས་མང་པོ་དེ་འདྲ་འདུག་ད་ནས་མང་ཆེ་ད་གཞོན་སྐྱེས་རྣམ་པ་མང་པོ་ཅིག་གིས་ཁོ་རང་ཚོ་དངོས་གནས་ཀྱི་འགན་འཁུར་འཁྱེར་བྱས་དངོས་གནས་དམིགས་ཡུལ་བཟང་པོ་ཞིག་འཁྱེར་བྱས་དེ་འདྲའི་སྤྱི་ཚོགས་ཞབས་ཞུ་ཞུ་ཡས་ཀྱི་དེ་འདྲའི་གི་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲ་མང་པོ་ཞིག་ཐུག་སོང་ལགས། ཞུས་ཙང་ད་དེང་སང་གི་ན་གཞོན་ཚོ་ནི་སློབ་སྦྱོང་གི་གོ་སྐབས་ཡག་པོ་བྱུང་གནང་ཡོད་རེད་ལ། སློབ་སྦྱོང་ཡིན་ནའི་ལས་གནང་སའི་སྤྱི་ཚོགས་ཁོར་ཡུག་ཡིན་ནའི་བཟང་པོ་ཞིག་ནང་ལ་ཕེབས་གནང་ཡོད་རེད་ལ། ད་དུང་ན་གཞོན་ཚོ་ཡིན་ན་རིག་པ་ཡིན་ན་སྤྱང་པོ་ཞེ་དྲག་ཡོད་རེད། བྱས་ཙང་དུས་དུས་ལ་ཡ་ན་གཞོན་ཚོ་ད་ཅིག་ག་སོགས་རེད། རང་འགུལ་ཐོག་ནས་ས་གནས་དེ་འདྲས་ལ་ཡ་རུག་རུག་བྱས་འཛོམས་གནང་བྱས་ཕར་ཚུར་ཅིག་གི་ག་སོགས་རེད། བསམ་ཚུལ་སྤེལ་རེས་བྱས་བྱས་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ལས་དོན་ཐོག་ལ་ཡ་འགན་འཁུར་མང་ཙམ་ཅིག་བཞེས་གནང་བྱས་སྤྱི་ཚོགས་ཐོག་ལ་ཡ་ཞབས་ཕྱི་སྒྲུབ་ཐབས་ཐོག་ལ་ཡ་དངོས་གྲུབ་ཕུན་ཚོགས་ལགས་ཁྱེད་རང་གི་དགོངས་ཚུལ་དེ་འདྲས་ག་རེ་ཡོད་ན། གཙོ་བོ་ད་ཕལ་ཆེར་ང་ཚོས་ཀྱིས་ཤེས་པ་བྱས་ན། མཚམས་མཚམས་སྤུ་གུ་ཁོ་རང་ཚོ་སེམས་ཤུགས་ཡོད་མཁན་བྱས་རེད་བ། ལགས། ཨ་ནི་ཡང་ད་གནས་སྟངས་ཀྱི་ཡང་ཅིག་སེམས་ཤུགས་ཡོད་ནའི་ཡང་བྱེད་མ་ཐུབ་པའི་དེ་འདྲ་བྱས་རེད་བ། གཅིག་དེ་འདིར་བཞག་ད་ཕ་མ་ཚོ་ཡིས་ཡང་མཚམས་མཚམས་ད་ཁྱེད་རང་འདིར་བྱེད་མ་རེད། ཁྱེད་རང་འདིར་སོ་སོ་འདི་ལ་སོ་སོ་སོ་གི་མི་ཚེ་སྐྱེལ་སྟངས་འགྲོ་སྟངས་འདི་སྦྱང་ཤོག་ཟེར་ལབ་ཡིན། དེ་ནས་ཡང་བཀག་སྡོམ་དེ་འདྲ་མང་པོ་ཅིག་སླེབས་ཡོང་གི་འདུག་ཨ་ཟེར་ན་ཨ་ནི་འདི་ཡང་དཔལ་འབྱོར་གྱི་མཚམས་མཚམས་སེམས་ཤུགས་ཡོད་ནའི་ཡང་སོ་སོ་ལས་ཀ་ཡག་པོ་མེད་དུས་དཔལ་འབྱོར་གྱི་ཡང་དཀའ་ངལ་འཕྲད་དེ་འདྲ་ད། ཕྱོགས་མང་པོ་ཞིག་ད་ང་ཚོ་ལྟ་དགོས་རེད་བ། ང་ཚོ་སེམས་ཤུགས་ཡོད་པ་རེད་ནས་སེམས་ཤུགས་འདི་སེམས་ནས་ཡོད་འདི་མར་སྟོན་ཐུབ་པ་བྱེད་དགོས་རེད་བ། འདི་མར་སྟོན་མ་ཐུབ་ན་ཨ་ནི་སེམས་ཤུགས་ཡོད་བྱས་ཨ་ནི་སེམས་ན་སེམས་ཤུགས་ཡོད་ཟེར་བྱས་བསྡད་འདི་གཉིས་ཀྱི་ཆོམ་ཡོད་རེད་མཐོང་གི་འདུག་རེད་བ། ད་ཇི་ལྟར་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་བོད་པའི་སོ་སོ་གི་སྐྱབས་དགོས་འདི་ང་རང་ཚོ་གི་ལས་འགན་ཅིག་རེད་བསམ་གྱི་འདུག་ད་ཟེར་ན་སོ་སོ་གི་སོ་སོ་མི་རིགས་འདི་སླར་གསོ་མ་བྱེད་ན། ཕྱི་ལོགས་མི་གིས་བྱས་གོ་སྐབས་སྤྲད་ཀྱི་མ་རེད། བྱེད་ཀྱི་མ་རེད་བ། འདི་སོ་སོ་གི་སོ་སོ་མི་རིགས་སླར་གསོ་བྱས་དང་སོ་སོ་གི་མི་རིགས་ལ་སོ་སོ་གི་གུས་ཞབས་བྱས་དང་སོ་སོ་གི་ཕ་ཆུང་ག་ཚོད་ཕན་ཐོགས་ཡ་གི་བསམ་བློ་བཏང་བྱས་དེ་འདྲ་བྱེད་ཡ་ཡིན་ན། ཨ་ནི་ཁོ་རང་ད་དེ་ནང་ཆོས་དང་འབྲེལ་བའི་སྐད་ཆ་བཤད་པ་ཞིག་ནས་ཨ་ནི་ཁོ་རང་སེམས་ད་སེམས་བཟང་པོ་རང་ཞིག་བརྩི་དགོས་རེད་བ། ཡིན་ན་མཚམས་མཚམས་ང་ཚོས་ཡང་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡོད་མདོག་མདོག་བྱས་བྱས་སོ་སོ་གི་ཁེ་ཕན་ལེན་གྱི་འདི་འདྲ་ཁ་ཤས་ཤིག་ཡོད་རེད་ད། ད་དེ་ང་ཚོས་ངོ་ཤེས་པ་བྱེད་དགོས་རེད། སོ་སོ་གི་ཁེ་ཕན་ལེན་གྱི་འདུག་སུ་གི་སྤྱི་ཚོགས་ཞབས་ཕྱི་ཞུ་གི་འདུག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་མཚམས་མཚམས་ང་ཚོ་གི་སེམས་ཤུགས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་ཨི་མོ་ཤི་ནལ་ཞུ་ཡོད་ད། ཨིན་ཇི་སྐད་མ་ཞུ་བ་ཡིན་ན་ཨི་མོ་ཤི་ནལ་ཚ་དྲགས་དུས་ཨ་ནི་ཡིད་ཆེས་ལམ་སང་བྱེད་བཅུག་འདུག་འདི་ད་དཔེ་སེམས་ཤུགས་དང་འདི་ད་ད་ག་རང་རེད་ལ་བྱས་ཡིད་ཆེས་བྱས་བྱས་ཨ་ནི་ཁོ་རང་ཚོ་ག་རེ་བྱེད་ནས་ཡང་ཅིག་ད་ཁོ་རང་100%ཁོ་རང་ཆོམ་ཉེ་དེ་ནས། དེ་དུས་ང་ཚོས་ད་དཔྱད་པ་མ་བྱས་ན་འོ་འདི་སྐྱོན་ཆེ་འདུག་མཚམས་མཚམས་ང་ཚོས་ག་རེ་ཟེར་ན་ཁོ་ཚོས་འདི་འདྲ་བྱེད་ཀྱི་ཡོད་ཟེར་ལ་ཅིག་སྟོན་ག་བྱས་ཡང་རྒྱབ་ལོགས་ལ་ཡང་ད་ཁོ་རང་ཁ་ཁ་དེ་འདྲས་ཡང་ང་ཚོས་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་གི་འདི་སུས་ནས་ད་སྤྱི་ཚོགས་ཨ་རི་ནང་བསྡད་བཞག་དུས་ཙམ་སློབ་སྦྱོང་ཡོད་མཁན་རེད་ར། འདི་དུས་ཚང་མ་ད་གུ་གལ་བྱས་བྱས་ཚང་མ་ག་རེ་ག་རེ་ཡོད་མེད་མགོ་ཚོས་ཀྱི་རེད་བ། དེ་ཡིན་དུས་དཔྱད་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་སོ་སོ་གི་ད་སྒེར་གྱི་ད་ཁོ་རང་ལམ་སང་ཅིག་ཕན་ཅིག་ཐོགས་བྱེད་ཐུབ་ཀྱི་ཡོད་ན་ལམ་སང་ཕན་ཐོགས་ཀྱི་ཡོད་ན་དེ་ཁ་ཁ་བྱེད། དེ་མ་གཏོགས་ཚོགས་པ་དེ་འདྲས་ཀྱིས་ཅིག་རོགས་པ་བྱེད་ཀྱི་ཡོད་ལབ་དུས་ད་དེ་ཙམ་ལ་ཡང་ཕྱོགས་མང་པོ་ཅིག་ལ་ང་ཚོ་བསམ་བློ་ཞུ་བཏང་དགོས་འདུག་བསམ་གྱི་འདུག་ལགས་ལགས། ས་འདི་ང་རང་ཚོ་གི་མི་རིགས་ཀྱི་སླར་གསོ་བྱས་ད་དེ་ཚོ་ལ་དངོས་གནས་ཁོ་རང་སོ་སོ་རང་གིས་ཤུགས་རྒྱག་དགོས་རེད། ང་ཚོ་སོ་སོ་ཤེས་མཁན་གྱིས་མ་ཤེས་མཁན་ལ་བསླབ་དགོས་རེད། དེ་འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཐོན་གྱི་འདུག་ལབ་ན་ཐོན་གྱི་འདུག་རེད་བ། 50%ཙམ་མ་ཤེས་མཁན་གྱིས་མཐོང་གི་མ་སོང་དྲང་པོ་ཤོད། ད100%ཐོན་ན་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། བོད་པའི་སྤྱི་ཚོགས་ཡར་རྒྱས་འགྲོ་ན་ང་རང་ཚོ་མི་རིགས་སླར་གསོ་བྱེད་ལ་དཔེ་ཁོ་རང་ལས་སླ་འགྲོ་གི་རེད། ཕྱིའི་རྒྱལ་ཁབ་གཞན་པ་ལ་ལྟ་བར་བྱས་ན་ང་རང་ཚོའི་དཔེ་མཚོན་ན་ཇིའུ་ཤི་ལྟ་བ། ད་ཕྱོགས་ཇིའུ་ཤི་དང་ང་ཚོ་གཅིག་པ་གཅིག་པ་འགྲོ་ཅིག་དཔེ་བཞག་གི་ཡོད་རེད་ཉི་མ། ད་ཇིའུ་ཤི་དེ་ཚོ་ད་ཁོ་རང་ཚང་མ་མི་རིགས་ཚང་མ་སོ་སོ་སོའི་སེམས་ཤུགས་བྱས་ཏེ་སོ་སོ་སོའི་རོགས་པ་བྱེད་རེས་བྱས་བྱས་ད་ཇིའུ་ཤི་དེ་ཚོ་མི་ཚང་མ་མི་ཚང་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་མི་ཚང་མ་ཡིས་བརྩི་དགོས་ཡ་དེ་འདྲ་ཆགས་དུས་ཙམ་པ་ལ་ང་རང་ཚོ་ལ་ཆ་མ་སྲིད་ཡ་མ་རེད། ཆ་ཚུགས་ཀྱི་རེད། ཡིན་ནའི་ང་རང་ཚོ་སེམས་ཤུགས་དེ་གལ་ཆེན་པོ་རེད། སེམས་ཤུགས་དེ་མར་བཏོན་ཐུབ་པ་བྱུང་ར། ད་འདི་ངེད་ཀྱི་བསམ་ཚུལ་འདི་འདྲ་རོ་ཞིག་ལགས་ལགས་སོ། ཐུགས་རྗེ་གནང་། ད་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་དུས་ཚོད་འདི་འདྲ་ཞིག་ལ་རྫོགས་འགྲོ་བྱེད་ཀྱི་འདུག་པས་ནི་བསྟན་འཛིན་བག་གྲོ་ལགས་ཁྱེད་རང་གི་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ག་རེ་ཡིན་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སེ། མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཞིག་ན། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་གཟིགས་པ་ཞིག་ན་སྔོན་མ་དང་མ་འདྲ་བར་འགྱུར་བ་ཆེན་པོ་ཅིག་འགྲོ་ཡོད་རེད་བ། ད་ག་ནང་བཞིན་མཐུན་རྐྱེན་ཐོག་ལ་ཡིན་ནའི་མཐུན་རྐྱེན་བཟང་དུ་ཞེ་པོ་ཅིག་འགྲོ་ཡོད་རེད། དཔལ་འབྱོར་ཐོག་ལ་ཡིན་ནའི་རེད། ཤེས་ཡོན་ཐོག་ལ་ཡིན་ནའི་རེད། དངོས་གནས་ག་ལབ་དགོས་རེད། གང་ལ་གང་འཚམ་འདྲ་བོ་ཅིག་ང་ཚོ་ཡར་རྒྱས་འགྲོ་ཡོད་རེད། ད་དེ་འདྲ་ཡིན་ཙང་དུས་ཚོད་དེ་འདྲའི་བཟང་པོ་ཅིག་ལ་ང་ཚོ་དངོས་གནས་སྤྱི་པ་ཅིག་ལ་ཞབས་ཕྱི་ཞུ་འདོད་ཡོད་མཁན། དངོས་གནས་སྤྱི་པ་ཅིག་ལ་ཕན་ཡོད་ཀྱི་བསམ་བློ་དགོངས་པ་བཞེས་མཁན་ཅིག་དང་དེ་འདྲའི་གི་ན་གཞོན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་དུས་ཚོད་དེ་དངོས་གནས་འཕྲོ་བརླག་མ་བཏང་བ་བྱས་མཉམ་ཞུགས་གནང་བ་ཞིག་ན་ལས་སླ་ཤོས་དེ་དང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཡག་ཤོས་དེ་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་དམངས་ལ་ཡིན་ནའི་འབོད་སྐུལ་ཞུ་ཡས་ཅིག་ལ་ག་རེ་འདུག་ཟེར་ན། ད་གལ་སྲིད་ན་གཞོན་མང་པོ་ཅིག་གིས་དེ་འདྲའི་དང་བླངས་གནང་བྱས་དངོས་གནས་སྤྱི་ཚོགས་སྤྱི་ལ་ག་འདྲའི་ཞབས་ཕྱི་ཞུ་དགོས་མེད། ག་འདྲའི་ཡར་རྒྱས་གཏང་དགོས་མེད། དེ་འདྲའི་གི་དགོངས་པ་བཞེས་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡང་དངོས་གནས་རྒྱབ་སྐྱོར་གྱི་རྣམ་པ་ཐོག་ལ་གང་ཐུབ་ཐུབ་དངོས་གནས་རྒྱབ་སྐྱོར་གནང་ཡས་དང་ཁོ་རང་ཚོ་གི་སེམས་ཤུགས་སྤར་ཡས་ཆེད་དུ་མཚམས་རེ་ཡང་གནས་ཚུལ་ག་ལབ་དགོས་རེད། མཐུན་རྐྱེན་བཟང་ང་ཡོད་མཁན་དེ་ཚོ་གིས་ཁོ་ཚོའི་དཔལ་འབྱོར་ཐོག་ལ་ཕྱག་རོགས་གནང་ཡས་དང་ད་ག་ནང་བཞིན་ག་འདྲའི་ཐོག་ལ་ཅིག་ཕྱག་རོགས་གནང་ཡས་སློབ་གསོ་སྐྱོན་ཡས་སོགས་པ་བྱུང་བ་ཞིག་ན་དངོས་གནས་ཕན་ཐོགས་པོ་བྱུང་གི་རེད་བསམ་གྱི་འདུག་ཁོང་ཚོ་ལ་རོ། ད་ག་ནང་བཞིན་ཕ་མ་དང་རྒན་ལགས་རྣམ་པ་ཡིན་ནའི་ནམ་ཞག་རྒྱུན་དུ་ནས་དངོས་གནས་སོ་སོ་སྤུ་གུ་དང་སོ་སོ་གི་སློབ་ཕྲུག་དེ་ཚོ་ལ་དངོས་གནས་གཞན་ཕན་གྱི་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་དང་སྤྱི་ཚོགས་གལ་ཆེན་པོ་ཡིན་མིན་གྱི་མི་གཅིག་གི་ག་ཚོད་ཀྱི་ཁྱད་པར་འགྲོ་གི་ཡོད་མེད་ཀྱི་ཅིག་སློབ་གསོ་དེ་སྐྱོན་པ་ཞིག་ན་དངོས་གནས་མ་འོངས་པ་གཞོན་སྐྱེས་སེམས་ཤུགས་ཡོད་མཁན་མང་པོ་ཅིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཡིན་དང་ཡིན་ང་ཚོ་བོད་པའི་ཅིག་ལ་སྐྱོབ་པའི་གི་དངོས་གནས་ཀྱི་གོ་སྐབས་བཟང་པོ་ཅིག་དང་བོད་པའི་ཅིག་ལ་རོགས་པ་བྱེད་ཐུབ་ཡས་ཀྱི་ཕན་ཡོན་ཆེན་པོ་ཅིག་དངོས་གནས་སྤྱི་ཚོགས་ཚགས་ཚུད་པོ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ལ་ད་ང་ཚོ་གོང་ས་མཆོག་གི་བཀའ་དེ་དངོས་གནས་སྒྲུབ་དགོས་རེད་བསམ་གྱི་འདུག་ནིའུ་ཡོག་དང་ནིའུ་ཇར་སི་ལ་གནས་པའི་ཨ་ནི་སྨན་ཞབས་ཚོགས་པའི་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། དངོས་གྲུབ་ཕུན་ཚོགས་ལགས་ཀྱིས་ཅིག་གསུང་རོགས་གནང་། རེད། ད་ཚེ་བརྟན་ལགས། དང་པོ་ཉིད་ལ་first of all གོ་སྐབས་གནང་བ་འདི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་ད་ཡར་རྒྱས་དེ་ད་དངོས་གནས་འགྲོ་གི་འདུག་རེད་བ། བསམ་བློ་བཏང་སྟངས་ཡིན་ནའི་ཡར་རྒྱས་འགྲོ་གི་འདུག་བྱེད་སྟངས་ཡིན་ནའི་ཡར་རྒྱས་འགྲོ་གི་འདུག་གོམས་གཤིས་ཡིན་ནའི་ཡར་རྒྱས་འགྲོ་གི་འདུག་ད་འདི་འགྲོ་དུས་ཙམ་ལ་སེམས་ནང་སྐྱིད་པོ་རེ་ཞིག་འདུག་སེམས་ཤུགས་བྱས་བྱས་མི་སྤྱི་ཚོགས་ལ་ཕན་ཐོགས་ཡ་ན་གཉིད་ཡིན་ནའི་སྐྱིད་པོ་ཁུག་འདུག་བ། དངོས་གནས་རེད་ཤག་དེ་གཉིད་དངོས་གནས་སྐྱིད་པོ་ཁུག་འདུག་གང་ཟེར་ན་ང་གཞིས་ཆགས་བསྡད་དུས་ཙམ་སྤྱིར་བཏང་ཚ་བོ་ཚ་བོ་ཡོད་རེད་དེ་ལས་ཡིན་ནའི་ཅིག་ལས་ཀ་ཅིག་སྤྱི་ཚོགས་དོན་དག་ཞབས་ཕྱི་ཞུས་བྱས་དུས་ཙམ་པ་གཉིད་སྐྱིད་པོ་ཞིག་ཁུག་འདུག་དུག་རང་སོ་རྒྱབ་ཧ་གི་ཁུག་མི་འདུག་རེད་བ། དེ་དུས་ཙམ་ད་དེ་འདྲ་ཡོད་དུས་ཙམ་པ་ལ་ག་རེ་ཟེར་ན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ག་ཚོད་ཡོད་རེད་བ། གཞོན་སྐྱེས་ཚང་མ་དངོས་གནས་ཁོ་རང་མཚན་ལྡན་རྐྱང་རེད། ད་ངེད་ཀྱི་སྨོན་ལམ་འགྲོ་བཞིན་མ་ཟེར་ན་ད་སོ་སོ་གཞོན་སྐྱེས་ཀྱི་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་འགྲོ་ཡ་ལ་ད་ང་རང་ཚོ་གི་ལམ་སྟོན་བྱེད་བྱས་རེད་བ། འདས་པའི་གི་ཁོ་རང་ཚོ་གི་ལམ་སྟོན་གནང་བ་ནང་བཞིན་ང་ཚོ་གི་མ་འོངས་བོད་མི་ཚོ་ལ་ལམ་སྟོན་བྱེད་སྟངས་འདི་ང་ཚོ་ལས་འགན་ཆགས་བསྡད་ཡོད་རེད། དེ་ཙམ་ད་ང་དང་ང་འདྲ་བ་ནང་བཞིན་ད་གཞོན་སྐྱེས་མང་པོ་ཞིག་ད་འདི་ག་འབད་བརྩོན་བྱེད་ཤུགས་རྒྱབ་ད་ག་རང་ག་ལ་སེམས་ཤུགས་བྱེད་བྱས་ཨ་ནི་ལམ་སྟོན་བྱེད་ཐུབ་ན་བོད་པའི་སྤྱི་ཚོགས་འདི་ཚད་ལྡན་ཆགས་ཀྱི་རེད་བསམ་བྱས་ངེད་ཀྱི་སྨོན་ལམ་ཅིག་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ན་ཐུགས་རྗེ་གནང་། དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ་ བསྟན་འཛིན་བག་གྲོ་ལགས་དང་དངོས་གྲུབ་ཕུན་ཚོགས་ལགས་རྣམ་པ་གཉིས་ཀས་ཕྱག་ལས་ཀྱི་བྲེལ་བ་ཚ་པོ་དེའི་ནང་ལོགས་ལ་ཡང་དུས་ཚོད་བཏོན་གནང་བྱས་བགྲོ་གླེང་ནང་ལ་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ཐུགས་རྗེ་གནང་ཚེ་བརྟན་ལགས། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་འདི་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། dorjit@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ། འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་ནས་ང་ཚོའི་ལས་རིམ་མཐའ་མ་འདིའི་ནང་ལ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་བོད་ཀྱི་རོལ་དབྱངས་བརྒྱུད་བསྒྲགས་ཞུ་རྒྱུའི་དུས་ཚོད་འདི་ནང་ལ། བོད་ནང་དུ་བཞུགས་ཡོད་པའི་གླུ་པ་བསམ་གཏན་ནོར་བུ་ལགས་ཞུ་བ་ནས་གཞས་ཚིག་དང་གཞས་གདངས་རྩོམ་སྒྲིག་གནང་བ་དང་བཏང་གནང་པའི་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དང་དེང་དུས་ཀྱི་ཉམས་འགྱུར་ཟུང་འབྲེལ་གནང་བའི་གསུང་གཞས་ལྷ་ས་ཞུ་བ་འདི་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། ང་ཆུང་དུས་ནས་སྐྱེས་ས་འཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་ནམ་མཁའ་སྔོ་ཞིང་བསངས། སྤྲིན་དཀར་འདབ་མ་མིག་ལ་མཛེས། ང་ཡི་ཡུམ་ཆེན་ཕྱག་དང་ཞེ་ས་མཁས། ཉེ་འཁོར་མི་རྣམས་བྱམས་དང་སྙིང་རྗེ་ཆེ། ཧེ་མ་ལྷ་ཡི་ས། ངའི་བརྩེ་བའི་ཕ་ཡུལ་ལྷ་ས། ངའི་མཛེས་པའི་ཕ་ཡུལ་ལྷ་ས། ང་ཆུང་དུས་ནས་སྐྱེས་ས་འཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་ནམ་མཁའ་སྔོ་ཞིང་བསངས། སྤྲིན་དཀར་གྱི་འདབ་མ་མིག་ལ་མཛེས། ང་ཡུམ་ཆེན་ཕྱག་དང་ཞེ་ས་མཁས། ཉེ་འཁོར་མི་རྣམས་བྱམས་དང་སྙིང་རྗེ་ཆེ། ང་ཆུང་དུས་ནས་སྐྱེས་ས་འཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་རི་བོ་བརྗིད་ཞིང་ཆགས། ཕ་ཡུལ་གྱི་མི་རྣམས་ལས་ལ་བརྩོན། ང་ཡི་ཡབ་ཆེན་བློ་དང་རིག་པ་ལྡན། ཉེ་འཁོར་མི་རྣམས་གླུ་དང་གར་ལ་མཁས། ཨེ་མ། ཕ་ཡི་ས། ངའི་བརྩེ་བའི་ཕ་ཡུལ་ལྷ་ས། ངའི་མཛེས་པའི་ཕ་ཡུལ་ལྷ་ས། ང་ལ་ཆུང་དུས་ནས་སྐྱེས་ས་ལྷ་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་རི་བོ་ཅི་ཞིག་ཆགས། ཕ་ཡུལ་གྱི་མི་རྣམས་ང་ཚོས། ང་ཡི་ཡབ་ཆེན་ལོ་ཐང་གཅིག་པ་དེ། ངས་ཁོང་མི་རྣམས་ལོ་ཐང་གར་ལ་ཁྱེར། ལ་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 ཕ་ཡི་ས། ངའི་བརྩེ་བའི་ཕ་ཡུལ་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སང་ཉིན་རེས་གཟའ་ཟླ་བའི་ཉིན་རྒྱ་གར་ནང་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་སྐུ་མྱ་ངན་ལས་འདས་པ། སངས་རྒྱས་པ་བཅས་ཀྱི་དུས་ཆེན་གསུང་རྩོམ་ཁྱད་པར་ཅན་བུདྡྷ་པུར་ནི་མ་ཞེས་པ་སྲུང་བརྩི་ཞུ་ཆེད། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་ཁག་ནས་ནང་པ་སངས་རྒྱས་པའི་ཆོས་ཚོགས་དང་དགོན་སྡེ་སོགས་ཚོགས་སྡེ་ཁག་40་ཙམ་ནས་དགེ་འདུན་པ་དང་བཙུན་མ་1000་ལྷག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་མཉམ་འཛོམས་གནང་སྟེ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་ནང་པའི་ཆོས་ཚོགས་ཚོགས་སྡེ་ཁག་ནས་གཟེངས་རྟགས་ཤིག་འབུལ་བཞེས་གནང་རྒྱུའི་མཛད་འཆར་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་མཇལ་འཛོམས་སྐབས། ཨབ་གྷ་ནི་སི་ཐན་ནང་དཔལ་འབྱོར་ཡར་རྒྱས་དང་འབྲེལ་བའི་ལས་དོན་མང་པོ་ཞིག་ཕྱོགས་གཉིས་ཐུན་མོང་གི་ཐོག་ནས་གནང་རྒྱུ་ཡིན་པའི་སྐོར་ཡང་གྲོས་མཐུན་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་བང་ལ་དེ་ཤི་ནང་ལ་ཕེབས་ཡོད་པ་དང་། ཁོང་ཚོས་བང་ལ་དེ་ཤི་ནང་དུ་ཡོད་པའི་མ་ཡན་མར་རམ་འབར་མའི་སྐྱབས་བཅོལ་བ་ལ་གཟིགས་སྐོར་གནང་བའི་གནས་ཚུལ་འདུག། བྱང་ཀོ་རི་ཡས་འདི་ལོ་སྤྱི་ཟླ་5་པའི་ནས་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམིགས་བསལ་གྱི་མཁས་པ་ཁག་ཅིག་བྱང་ཀོ་རི་ཡའི་ནང་གདན་ཞུ་གནང་རྒྱུ་ཡིན་པ་བརྗོད་འདུག། རྣམ་པ་ཚོས་དེ་འདྲ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། Channel 4.